དེ་རིང་གི་མཛད་རིམ་འདི་དངོས་སུ་འགོ་འཛུགས་ཞུ་གི་ཡིན། མཛད་རིམ་ཐོག་མ་དེ་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནས་ཚོགས་འདུའི་དབུ་འབྱེད་ཀྱི་མཆོད་མེ་ཞལ་ཕྱེ་གནང་རྒྱུ། Please sit down, please. Sit, sit. Opening of the conference with butter lamp by His Holiness the 34th Menri Trinzin Rinpoche. ཕྱོགས་བཅུའི་སངས་རྒྱས་ཡོངས་གྲུབ་པ། དུས་གསུམ་གཙོ་བོ་མ་ལུས་མཚན་བརྗོད། བསྟན་པ་སྐྱོང་ཕྱིར་དོན་ཡོད་མཆོད་སྤྲིན། བསྟན་པ་དར་ཞིང་རྒྱས་པའི་ཕྲིན་ལས་མཛོད། ཚོགས་འདུའི་ངོ་སྤྲོད་གཏམ་བཤད་གོ་སྒྲིག་ཚོགས་གཙོ་ཁྲི་གཡུང་དྲུང་ནས་བོད་སྐད་སྒང་ནས་གསུང་རྒྱུ་དང་དབྱིན་སྐད་ཐོག་ནས་སྐལ་བཟང་ནོར་བུ་ལགས། Conference introduction by the Convener Tri Yungdrung in Tibetan and by Kelsang Norbu Gurung in English, please. ལགས་སོ། ཐོག་མར་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་གི་ཚོགས་མགོན་ལ་ཆེད་དུ་ཆིབས་བསྒྱུར་གནང་བའི་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དང་། ཨ་ནི་དེ་རིང་ཆེད་དུ་འདི་ལ་རྒྱལ་སྤྱིའི་བགྲོ་གླེང་ལ་གདན་འདྲེན་ཞུས་པའི་ཨ་ནི་རྒྱལ་སྤྱིའི་མཁས་དབང་རྣམ་པ། ཨ་ནི་བོད་མི་མང་གི་སྤྱི་འཐུས་རྣམ་པ་གཉིས། ཨ་ནི་བླ་སྤྲུལ་དགེ་བཤེས་རྣམ་པ། ཨ་ནི་འཛམ་གླིང་ཡུལ་གྲུ་ཁག་ནས་ཕེབས་པའི་ཨ་ནི་སེར་སྐྱ་མང་ཚོགས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངེད་ཀྱི་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་གི་ངོ་སྤྲོད་ཀྱི་གཏམ་བཤད་དེ་ངས་ཚན་པ་གསུམ་གྱི་ངང་ནས་ཞུ་གི་ཡིན། ཨ་ནི་ཚན་པ་དང་པོ་དེ་ངས་རྒྱལ་སྤྱིའི་ཞང་ཞུང་དང་བོན་པོ་སྐོར་གྱི་ཞིབ་འཇུག་པ་ཟེར་ཡ་དེ་ཡིན། ཨ་ནི་དེའི་ནང་ལ་ད་རྒྱལ་སྤྱིའི་ཞང་ཞུང་དང་བོན་པོ་ཞིབ་འཇུག་པ་ག་ཚོད་ཅིག་བྱུང་འདུག་ད་ལྟ་བར་དུ། ཨ་ནི་ཞིབ་འཇུག་པ་ད་ཡོད་བཞུགས་བསྡད་པ་ག་ཚོད་ཅིག་འདུག་ཨ་ནི་ང་ཚོ་འདི་ལ་གདན་འདྲེན་ཞུས་པ། ཨ་ནི་དེ་ངོ་སྤྲོད་ཞུ་གི་ཡིན། ལོ་ཚིགས་དང་འབྲེལ་ནས། ཨ་ནི་གཉིས་པ་དེ་ངས་རྒྱལ་སྤྱིའི་བོན་པོ་ཞིབ་འཇུག་གི་ཚོགས་འདུ་བྱུང་རིམ་ཟེར། ད་རྒྱལ་སྤྱིའི་སྒང་ལ་རྒྱལ་ཁབ་ཕྱི་ནང་། ཨ་ནི་འཛམ་གླིང་ཡུལ་གྲུ་ཁག་ལ་ད་ལྟ་བར་དུ་རྒྱལ་སྤྱིའི་གི་ཚོགས་འདུ་ག་ཚོད་ཅིག་ང་ཚོ་འདི་ལ་ཚོགས་མྱོང་འདུག་དེའི་སྐོར་ལ་ཏོག་ཙམ་ཞུས་ན་བསམ་སོང་། ཨ་ནི་གསུམ་པ་དེ་ངས་དམིགས་བསལ་ད་ལམ་གྱི་བགྲོ་གླེང་འདི་གི་ཨ་ནི་ཚོགས་དགོས་པའི་དམིགས་ཡུལ་དང་དགོས་པ། འོ་དེ་འདྲ་བྱས་ནས་ངས་ངོ་སྤྲོད་ཀྱི་གཏམ་བཤད་དེ་ངས་ཚན་པ་གསུམ་སྒང་ནས་ཞུ་གི་ཡིན། དང་པོ་དེ་ངས་རྒྱལ་སྤྱིའི་ཞང་ཞུང་དང་བོན་པོ་སྐོར་གྱི་ཞིབ་འཇུག་པ་ཟེར། དེའི་སྒང་ལ་ག་རེ་ཟེར་ན། ད་ད་ལྟ་བར་དུ་ཐོག་མར་རྒྱལ་སྤྱིའི་སྒང་ལ་བོན་པོ་སྒང་ལ་ཞིབ་འཇུག་བྱེད་མཁན། ཞང་ཞུང་དང་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་ཐོག་མ་སུ་རེད་ཟེར་ན། ད་ཕལ་ཆེར་ད་ལྟ་བར་དུ་ངེད་ཀྱི་རྒྱུས་ལོན་ལྟར་བ་དང་། ཨ་ནི་མཁས་པ་ཁག་གིས་གསུངས་པ་ལྟར་ན། ཨ་ནི་ཉི་ཧོང་གི་མཁས་པ་ནོ་མི་ཡུ་ཏ་ཀ་ཟེར་ཡ་ཅིག་གིས་ཨ་ནི་བོན་པོ་གི་སྐོར་ལ་ཞིབ་འཇུག་གནང་ཤག་དེ་དང་ཁོ་གི་རོགས་པ་ཐེ་ར་མོ་ཐོ་ཨིན་ཀ་ཟེར་ནས་རྣམ་པ་གཉིས། ཁོང་རྣམ་པ་གཉིས་1800་གི་ནང་ལ་ཨ་ནི་བོད་ལ་ཕེབས། ཨ་ནི་བོན་པོ་སྐོར་ལ་ཞིབ་འཇུག་བྱས། དང་པོ་དེ་གིས་ཨ་ནི་གཡུང་དྲུང་ཚེ་དཔག་མེད་ཀྱི་མདོ་ཟེར་ར་དེ་ཨ་ནི་ཉི་ཧོང་སྐད་དུ་བསྒྱུར། ཨ་ནི་དེ་ལ་ཞིབ་འཇུག་བྱས་ཤག་ཨ་ནི་གཉིས་པ་དེ་ཐེ་ར་མོ་ཐོ་ཨིན་ཀ་ཟེར་ར་དེ་ཀླུ་འབུམ་དཀར་ནག་ཁྲ་གསུམ་སྐོར་ལ་ཞིབ་འཇུག་བྱས་ཤག་དང་པོ་ཀླུ་འབུམ་དཀར་ནག་ཁྲ་གསུམ་སྐོར་ལ་ཞིབ་འཇུག་བྱེད་མཁན་ཕལ་ཆེར་ཐོག་མ་ལྟ་བུ་ཅིག་རེད། དེའི་ནང་གི་ཀླུ་འབུམ་དཀར་པོ་དེ་ཉི་ཧོང་སྐད་ལ་བསྒྱུར། ཨ་ནི་དེ་ད་ལྟ་གཡུང་དྲུང་ཚེ་དཔག་མེད་མདོ་དེ་1900་ནང་ལ་རེད། ཨ་ནི་ག་རེ་ཟེར་ན། ཀླུ་འབུམ་དཀར་པོ་དེ་ཉི་ཧོང་སྐད་ལ་བསྒྱུར་ནས་ཞིབ་འཇུག་བྱས་དེ་1906་གི་ལོ་རེད། ད་ཕལ་ཆེར་ཕྱི་གླིང་གི་ནང་ནས་བོན་པོ་ལ་ཞིབ་འཇུག་བྱེད་མཁན་ཕལ་ཆེར་ཐོག་མ་ལྟ་བུ་ཅིག་རེད། འདི་ཡང་ག་རེ་ཟེར་དགོས་རེད། ཉི་ཧོང་གི་བོན་པོ་ཞིབ་འཇུག་གི་གནས་བབ་འབྲི་མཁན་མཁས་པ་ཁག་གིས་ད་ཕྱི་གླིང་གི་བོན་པོ་ཞིབ་འཇུག་བྱེད་མཁན་ཕལ་ཆེར་ཐོག་མ་ཁོ་གཉིས་ལྟ་བུ་རེད་ལབ་ནས་དེ་འདྲ་བཤད་ཡོད་རེད། ན་ཡིན་པ། གྲྭ་པ་གཅིག་ཨ་ནི་ཞིབ་འཇུག་པ་གཅིག་ཨ་ནི་བོད་ལ་ཕེབས་དེ་འདྲ་བྱས། ད་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཁོང་གཉིས་ཀྱི་མཚན་དེ་མང་པོ་ཐོན་གྱི་ཡོད་རེད། དེ་འདྲ་ཅིག་རེད། ཨ་ནི་གཉིས་པ་དེ་ད་ཉི་ཧོང་ག་ཟེར་ན་ཡོ་རོབ་དང་ཨ་རི་ཁག་ལ་ཨ་ནི་བོན་པོ་ཞིབ་འཇུག་པ་མང་པོ་བྱུང་བ་རེད་དེ། ད་ཕལ་ཆེར་ཅིག་སྔ་དུས་ཀྱི་གྲས་དེ་ཧོ་ཧྥུ་མན་ཟེར་ར་དེ་རེད། ཁོང་གིས་ཨ་ནི་1944ལོ་བོད་ཀྱི་བོན་པོ་ཆོས་ལུགས་ཟེར་ར་གི་ཨ་ནི་དཔྱད་རྩོམ་ཅིག་བྲིས་ཡོད་རེད། དེ་1944ནང་ལ་བྲིས་རེད། 50ཐམ་པ་ལོ་པར་བརྒྱབ་རེད། ད་བོད་ཀྱི་བོན་པོ་ཆོས་ལུགས་དེའི་ནང་གི་ནང་དོན་གནད་བསྡུས་འདྲ་བོ་དེ་ག་ཟེར་ན། བོད་ཀྱི་བོན་པོ་ཆོས་ལུགས་ཟེར་ན་བོད་ས་སྐྱེས་རྡོ་སྐྱེས་ཀྱི་ཆོས་དེ་བོན་པོ་དེ་རེད་ལབ་ནས་བཤད་ཡོད་རེད། འོ་ཁོང་གི་ད་ཕལ་ཆེར་སྔ་ཤོས་ཅིག་རེད། ཨ་ནི་ཕེ་ར་ཁ་ན་ཏ་གི་བོན་པོ་གི་ག་ཟེར་ན་སྒང་ལ་ཞིབ་འཇུག་བྱེད་མཁན་གྱི་དཔྱད་རྩོམ་སྔ་གྲས་ཅིག་ཁོ་རེད་ལབ་ནས་བཤད་ཡོད་རེད་བ། དེ་གཅིག་རེད། གཉིས་པ་དེ་ད་ལྟ་ལྕམ་མར་སི་ལ་ལོ་ཟེར་ར་ཅིག་ཡོད་རེད། ཏུན་ཧོང་ཡིག་རྙིང་ལ་ཞིབ་འཇུག་བྱས་ནས་1935ལོ་ཏུན་ཧོང་གི་ཡིག་རྙིང་ལ་དཀར་ཆག་བཟོས་ནས་དཀར་ཆག་གསུམ་བཟོས་ནས་1935ལོ་པར་བརྒྱབ་རེད། དེའི་ནང་ནས་བོན་པོ་ཕྱིན་ཕྱོགས་སྐོར་ལ་1952ལོ་གི་ཨ་ནི་དེབ་བྲིས་ནས་པར་བརྒྱབ་རེད། ད་ཕལ་ཆེར་ཏུན་ཧོང་ཡིག་རྙིང་ནང་ནས་ཡང་བོན་པོ་ལ་ཞིབ་འཇུག་བྱེད་མཁན་སྔ་ཤོས། ཕྱི་གླིང་གི་ནང་ནས་ཡང་བོན་པོ་ལ་ཞིབ་འཇུག་བྱེད་མཁན་སྔ་ཤོས་ལྟ་བུ་ཅིག་རེད། དེ་ནས་དེའི་རྗེས་ལ་རོབ་སི་ཏན་ཟེར་ར་ཅིག་ཡོད་རེད། ཁོང་གིས་བོད་ཀྱི་ཤེས་རིག་ཟེར་ནས་ད་དཔྱད་རྩོམ་ཚབ་མཚོན་དུ་ལྟ་བུ་ཅིག་རེད། དེའི་ནང་བོད་ཀྱི་ཤེས་རིག་ཟེར་ཡ་དེ་བོན་པོ་གི་ཤེས་རིག་དང་རིག་གཞུང་དེ་རེད་ཟེར་ནས་བཤད་ཡོད་རེད། 1962ལོ་པར་བརྒྱབ་ཤག་དེ་ནས་ཨེ་རིག་ཧ་ར་ཟེར་ར་ཅིག་ཡོད་རེད། ཞང་ཞུང་སྐད་ཀྱི་བརྡ་སྤྲོད་རིག་པ། ད་ཞང་ཞུང་གི་སྐད་དང་བརྡ་སྤྲོད་རིག་པ་ཚིག་མཛོད་ལ་བྲིས་མཁན་ཕལ་ཆེར་སྔ་ཤོས་ལྟ་བུ་ཞིག་རེད། 1968ལོ་པར་བརྒྱབ་ཤག་དེ་ནས་ད་ལྟ་དེ་སུ་ནིལ་གར་བི་རེད། སུ་ནིལ་གར་བི་ད་སྐད་གྲགས་ཆེན་པོ་རེད། དེའི་ནང་ནས་ཁོང་གིས་ད་ལྟ་བོན་ཐིགས་པ་རིམ་དགུ་ཟེར་ར་ཅིག་བྲིས་ནས་1960ཐམ་པ་ལོ་པར་བརྒྱབ། ཨ་ནི་བྲིས་ནས་ཨ་ནི་1967ལོ་པར་བརྒྱབ་ཤག་ད་ཕལ་ཆེར་ངས་དཔེ་མཚོན་ལྟ་བུ་སྔ་རབས་པའི་མཁས་པ་ད་ལྟ་སྐུ་འཚོ་བཞུགས་མེད་པ་ཨ་ནི་མཁས་པ་དཔེ་མཚོན་བདུན་ལྟ་བུ་ཞིག་ཡིན། སྤྱིར་བཏང་མང་པོ་ཡོད་རེད་ར། ད་སྔ་གྲས་འདྲ་བོ་དཔེ་མཚོན་འདི་ལ་བཤད། འདིའི་ནང་ནས་ད་ལྟ་ཁོང་རྣམ་པ་བདུན་དེ་ད་ལྟ་སྐུ་འཚོ་བཞུགས་ཡོད་མ་རེད། ཨ་ནི་ད་ལྟ་འདིའི་ནང་ནས་དཔེ་མཚོན་ལྟ་བུ་ཅིག་དེ་དཔེར་ན་སུ་ནིལ་གར་བི་རེད། སུ་ནིལ་གར་བི་ཡིན་ན། ད་1960ཐམ་པ་ལོ་ཨ་ནི་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་དང་ཨ་ནི་ཡོངས་འཛིན་རིན་པོ་ཆེ། ཡོངས་འཛིན་བསྟན་འཛིན་རྣམ་དག་ཨ་ནི་བསམ་གཏན་མཁར་རྨེ་ཁོང་ཚོ་ཐོག་མར་དབྱིན་ཇི་ལ་གདན་འདྲེན་ཞུས། ཁོང་རྣམ་པ་ལ་སློབ་གཉེར་སྤྲད། ད་ཁོང་རྣམ་པ་གི་དགེ་རྒན་ལྟ་བུ་དེ་བཟོས་བསྡད་གི། དེའི་ནང་གི་ཁོ་གི་དམིགས་བསལ་གྱི་ད་ལྟ་ཐིགས་པ་རིམ་དགུ་གི་སྐོར་གྱི་དེབ་དེ། ད་བོན་པོ་གི་ཅིག་རྒྱུ་དང་འབྲས་བུ་གཞུང་ལུགས་སྐོར་ལ་ཅིག་ངོ་སྤྲོད་བྱེད་མཁན་གྱི་དེབ་ཐོག་མ་ལྟ་བུ་ཅིག་རེད། བོན་པོ་ཕྱི་གླིང་གི་ནང་ལ་ད་བོན་པོ་ལ་ཅིག་ངོ་སྤྲོད་བྱེད་ཀྱི་དེབ་ད་ཐོག་མ་ལྟ་བུ་ཅིག་ཁོང་གིས་དེབ་དེ་བརྩམས་ནས་ཕྱི་གླིང་གི་ནང་ལ་བོན་པོ་ཟེར་ཡ་དེ་ངོ་ཤེས་པ་ལྟ་བུ་ཅིག་ཆགས་སོང་ལབ་ནས་དེ་འདྲའི་ཆགས་པ་རེད། ཁོང་གི་ཤུགས་རྐྱེན་དང་ཁོང་གི་ད་ཅིག་སྣེ་འདྲེན་གྱི་ཐོག་ནས་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་རེད། ཨ་ནི་ཡོངས་འཛིན་བསྟན་འཛིན་རྣམ་དག་རེད། ཨ་ནི་མཁར་རྨེ་བསམ་གཏན་ཁོང་རྣམ་པ་ཡང་ད་ལྟ་རྒྱལ་སྤྱིའི་སྒང་ནས་ཨ་ནི་ག་རེ་ཟེར་ན་སྙན་གྲགས་རྒྱས་པ་དེ་ཁོང་གི་བཀའ་དྲིན་རེད། རྒྱལ་སྤྱིའི་བོད་རིག་པ་གི་ཚོགས་འདུ་དེ་ཐོག་མར་ག་རེ་ཟེར་ན་འཛུགས་མཁན་གྱི་གྲས་ལ་ཡང་ཁོང་ཡོད་རེད། ཁོང་ཡོད་རེད། དེའི་ནང་ནས་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐོག་མ་ནང་ལ་ཕེབས་མཁན་ད་ལྟ་བོད་ཀྱི་དགེ་འདུན་པ་བླ་མ་དགེ་སྤྲུལ་ནང་ནས་སྨན་རིའི་ཁྲི་འཛིན་དང་པོ་དེ་ཆགས་བསྡད་ཡོད་རེད། ད་ངས་རྟགས་རྒྱབ་པ་དེ་རེད། སྨན་རིའི་ཁྲི་འཛིན་རྒྱལ་སྤྱིའི་བོད་རིག་པའི་སྒང་ལ་ད་ཅིག་བླ་མ་དགེ་བཤེས་གྲྭ་པ་ནང་ནས་ཐོག་མར་ཕེབས་མཁན་ལྟ་བུ་ཆགས་རེད། དེ་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་ཐོག་མར་གོ་སྒྲིག་བྱེད་མཁན་མེ་ཁལ་ཨེར་སི་ཟེར་དེ་རེད། དེ་ཡང་སྨན་རིའི་ཁྲི་འཛིན་རིན་པོ་ཆེ་དང་ཕར་ཐུགས་མཉེས་པོ་ཡོད་མཁན་གྱི་དེ་འདྲ་ཅིག་རེད། ཁོང་གི་སྐུ་ཟླ་ཡིན་ན་ལྕམ་ཨང་སང་སུའུ་ཅི་ཟེར་དེ་གི་སྐུ་ཟླ་རེད། འོ་དེ་འདྲ་ཅིག་རེད། ཁོང་རྒྱལ་སྤྱིའི་ད་དེའི་ནང་ནས་ད་ཡོད་ཀྱི་མཁས་པ་བཞི་གི་ནང་ན་ད་ལྟ་ཕེ་ར་ཁ་བ་ན་ལྟ་བུ་རེད། ཕེ་ར་ཁ་བ་ན་ཡིན་ན་ད་བར་སྐུ་འཚོ་བཞུགས་ལྟ་བུ་རེད། ད་རིན་པོ་ཆེ་ཁྲི་འཛིན་33པ་ཧ་ཅང་ཐུགས་མཉེས་པོ་ཡོད་གི་དེ་འདྲའི་གི་མཁས་པ་སྐད་གྲགས་ཆེན་པོ་ཅིག་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐོག་མར་བཙུགས་མཁན་གྱི་གྲས་ལའང་ཡོད་རེད། ཨ་ནི་ནོར་ཝེ་ཞི་བདེའི་གཟེངས་རྟགས་ཀྱི་ཨ་ནི་གཟེངས་རྟགས་སྤྲད་མཁན་སློབ་སྟོན་ཚོགས་མི་ནང་ལ་ཡོད་རེད། རྒྱལ་ག་རེ་ཟེར་ན། ཁོང་ད་ལྟ་བཞུགས་ས་དེ་ཨོ་སི་ལོ་གཙུག་ལག་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ་རེད། ཁོང་གིས་རྩོམ་བྲིས་ཡ་ད་ཕལ་ཆེ་བ་བོན་པོ་སྒང་ལ་རེད། བོན་པོ་སྒང་ལ་ཁོ་རང་གིས་ད་ཅམ་ཁོ་རང་གི་ཆེད་ལས་བོན་པོ་ཞིབ་འཇུག་པ་རེད། ཐོག་མར་ཕེབས་དུས་སྒང་ལ་བོན་པོ་གི་བོད་ཀྱི་བླ་མ་སྤྲུལ་སྐུ་དགེ་བཤེས་ནང་ནས་ངོ་ཤེས་པ་ཐོག་མར་སྨན་རིའི་ཁྲི་འཛིན་རེད། ཁོང་རྣམ་པ་གཉིས་ཐོག་མར་ད་ལྟ་རྒྱ་གར་གྱི་ད་དེང་སང་མ་སུ་རི་རེད། མ་སུ་རི་གི་སློབ་གྲྭ་ནང་ལ་དགེ་རྒན་བྱས་ནས་ངོ་ཤེས་ནས་ཐོག་མར་དེ་ལ་ཆགས། ཨ་ནི་དེ་འདྲ་བྱས་ནས་ད་དེ་ཁོང་ང་ཚོ་ཆེད་དུ་འདི་ལ་གདན་འདྲེན་ཞུས་ཡོད་རེད། ད་ལན་ད་དགུང་ལོ་གི་བབ་དང་བསྟུན་ནས་ཕེབས་ཡོད་མ་རེད། ཁོང་གིས་ད་ལྟ་གསུང་འཕྲིན་ཞིག་ཡོད་རེད། འདི་རྗེས་ལ་སྒྲོག་སྦྱང་བྱེད་ཀྱི་ཡིན། དེ་རེད། ཁོང་ད་ལྟ་འདི་ཕེ་ར་ཁ་བ་ན་རེད། ཨ་ནི་གཉིས་པ་དེ་ད་ལྟ་འདི་ཌན་མར་ཊིན་རེད། ཌན་མར་ཊིན་ལྟ་བུ་ཡིན་ནའང་ཆེད་ལས་བོན་པོ་ཞིབ་འཇུག་པ་རེད། ད་ལན་འདི་ལ་སྤྱིར་བཏང་གི་སྐུ་འཚོ་བཞུགས་ཀྱི་མཁས་པ་རེད། ད་དགུང་ལོ་དཔེ་བགྲེས་པོ་རེད། སྨན་རིའི་ཁྲི་འཛིན་33པ་དང་དཔེ་ཐུགས་མཉེས་པོ་ཡོང་གི། ཁོང་གིས་ཡང་ཆེད་ལས་ད་ཕལ་ཆེར་རྩོམ་བྲིས་མཁན་དང་དཔྱད་རྩོམ་གནང་མཁན་ཕལ་ཆེར་བོན་པོ་སྐོར་རྐྱང་པ་རེད། ཁོང་གིས་ད་ལྟ་བོན་པོ་གཏེར་མ་སྐོར་ལ་ཞིབ་འཇུག་བྱས་ཡོད་རེད། ད་ཕལ་ཆེར་བོད་ཡིག་དང་དབྱིན་ཇིའི་སྒང་ལ་ད་ལྟ་བར་དུ་ད་ཕལ་ཆེར་རྒྱལ་སྤྱིའི་སྒང་ལ་ཁོང་གིས་དེ་ལས་ལྷག་ཅིག་གཏེར་མ་སྒང་ལ་ཕལ་ཆེར་དེབ་ཡོད་མ་རེད། ཕལ་ཆེར་དེ་འདྲའི་བཤད་ན་འགྲིག་གི་རེད། དེ་ནས་ཞང་ཞུང་གི་ཚིག་མཛོད་སྒྲིག་གཞི་ནང་རེ་ཞིག་བྲིས་ཡོད་རེད། དེ་ཡང་སྐད་གྲགས་ཆེན་པོ་རེད། ད་ཁོང་གིས་ཕལ་ཆེར་ཞིབ་འཇུག་བྱེད་མཁན་གྱི་དཔྱད་རྩོམ་དང་ཚང་མ་བོན་པོ་སྐོར་རྐྱང་པ་རེད། ཨ་ནི་དེ་འདྲའི་ཅིག་རེད། ཨ་ནི་གསུམ་པ་དེ་ད་ལྟ་དེ་ཉི་ཧོང་གི་མཁས་པ་ཅིག་ལ་ཨ་ནི་ན་ཀ་ནོ་ཟེར་བ་ཅིག་རེད། ཁོང་གིས་བསམ་གཏན་མཁར་རྨེ་དང་ཨ་ནི་ག་རེ་ཟེར་ན་མཉམ་འབྲེལ་བྱས་ནས་ཡང་བོན་པོ་སྐོར་ལ་ཞིབ་འཇུག་བྱས་ནས་བོན་པོའི་སྐོར་ལ་ཨ་ནི་དེབ་མང་པོ་ཐོན་ཡོད་རེད། ཨ་ནི་ཁོང་གི་དེ་རེད། ད་ཁོང་གི་སྤྱིར་བཏང་གི་ཉི་ཧོང་ན་བོན་པོ་གི་མཁས་པ་སྔ་མ་དེ་ར་ཉི་ཧོང་གི་མཁས་པ་རེད། ད་ལྟ་ཡིན་ན་ཅིག་ཕྱི་རྒྱལ་གི་ནང་ན་ཕལ་ཆེར་ཉི་ཧོང་མཁས་པ་དཔེ་མང་པོ་ཡོད་རེད། ད་ལྟ་ཉི་ཧོང་མཁས་པ་གཅིག་དེ་ད་ལྟ་ཚི་མ་ག་རི་ཟེར་བ་དེ་ཤེས་རབ་ཉི་འོད་ཀྱི་མི་ཚེ་ཞིབ་འཇུག་ཟེར་བ་དེབ་ཅིག་བྲིས་ཡོད་རེད། ཨ་ནི་ད་ལྟ་དེ་མི་ཡ་ཀེ་ཟེར་བ་ཅིག་གཡུང་དྲུང་ཕུན་ཚོགས་ཟེར་བ་དེ་ཆེད་དུ་ཁོ་རང་བོན་པོ་གི་བླ་མ་སྤྲུལ་སྐུ་རྐྱང་རྐྱང་གི་སྐོར་ལ་ཨ་ནི་རྣམ་ཐར་རྐྱང་རྐྱང་བྱས་ནས་རྒྱལ་སྤྱིའི་བོད་རིག་པའི་སྒང་ལ་ཨ་ནི་ག་རེ་ཟེར་ན་སྒྲོག་སྦྱོང་བྱས་བསྡད་མཁན་ཆེད་དུ་བསྟེན་ཅིང་གཏམ་བཤད་བཟོ་ལ་བོད་སྐད་རྐྱང་རྐྱང་སྒང་ལ་བཤད་བསྡད་མཁན་དེ་འདྲ་ཅིག་རེད། དེ་ནས་སེ་ཇི་ཀུ་མ་ད་ཁོང་རྣམ་པ་ཁོང་དགུང་ལོ་འབྲིང་འབྲིང་རེད། ད་གཞོན་གཞོན་རེད། ད་ལྟ་ངས་འདི་ལ་ཉི་ཧོང་གི་མཁས་པ་ངོ་སྤྲོད་བྱས་ཏེ་ཞོར་ལ་ཞུས་པ་ཡིན། ཁོང་གི་བོན་པོ་དབུ་མ་བདེན་གཉིས་སྐོར་ལ་ཞིབ་འཇུག་བྱས་ནས་དེབ་ཐོན་ཡ་དེ་འདྲ་གནང་ཡོད་རེད། ད་དེའི་རྗེས་ལ་མཁས་པ་ཁ་ཤས་ཡོད། དེ་ནས་ལྕམ་བུ་ལིན་ཏོ་ཟེར་ཡ་དེ་ཡང་ག་རེ་ཟེར་ན་1971ལོ་བོན་པོ་གི་མདོ་གཟེར་མིག་དང་ལྷ་འདྲེ་བཀའ་ཐང་སྐོར་ལ་ཉམས་ཞིབ་བྱས་ནས་ཞིབ་འཇུག་བྱས་ཡོད་རེད། སྤྱིར་བཏང་གི་མདོ་གཟེར་མིག་སྐོར་ལ་ཞིབ་འཇུག་བྱེད་མཁན་དཔེ་མང་པོ་ཡོད་རེད། ཡོད་རེད་དེ། ཡིན་ནའང་ཁོང་གིས་འདི་ཕལ་ཆེར་ང་ཚོ་བོད་ཡིག་གི་ནང་ལ་ཞིབ་འཇུག་བྱེད་མཁན་མང་པོ་ཡོད་རེད་དེ། ཡིན་ནའང་ཁོང་གིས་ག་རེ་ཟེར་ན་ད་མང་ཆེ་བ་གི་མདོ་གཟེར་མིག་དེ་ལྷ་འདྲེ་བཀའ་ཐང་ལས་ཞུས་ཡ་ལས་བཤད་ན་མང་པོ་ཡོད་རེད་དེ། ཁོང་གིས་ཐོག་མ་དེ་ག་རེ་བཤད་ན་ལྷ་འདྲེ་བཀའ་ཐང་དེ་མདོ་གཟེར་མིག་ལས་ཞུས་པ་རེད་ལབ་ནས་བཤད་ཡོད་རེད། ད་ཕལ་ཆེར་བཤད་མཁན་ཐོག་མ་ལྟ་བུ་ཆགས་ཡོད་རེད། དེ་ནས་ད་ང་ཚོ་གི་ཚང་མ་གི་མཁྱེན་པ་དེ་མཁར་རྨེའུ་བསམ་གཏན་རེད། མཁར་རྨེའུ་བསམ་གཏན་ཡིན་ན་ཁོང་ད་ལྟ་སིང་གི་རྒྱལ་རབས་ཀྱི་ཐོག་མར་ཕྱི་རྒྱལ་ལ་གདན་འདྲེན་ཞུས་རེད། ཨ་ནི་ཁོང་གིས་ག་རེ་ཟེར་ན་ལེགས་བཤད་མཛོད་ལ་ཨ་ནི་མཆན་འགྲེལ་བཏབ་ནས་ཨ་ནི་དེབ་ཐོག་མ་དེ་ཁོ་རང་གི་ཕལ་ཆེར་འབུམ་རམས་པ་གི་དཔྱད་རྩོམ་ལྟ་བུ་ཅིག་རེད། ད་དཔེ་སྙན་གྲགས་ཆེན་པོ་རེད། ཨ་ནི་ཕེ་ར་ཁ་བ་ན་གི་ག་རེ་བཤད་ཡོད་རེད་ཟེར་ན། བསམ་གཏན་མཁར་རྨེའུ་ཟེར་ཡ་དེ་ཕྱི་གླིང་ང་ཕེབས་ནས་ཨ་ནི་ཁོང་གིས་ད་ལྟ་འབུམ་རམས་པ་བཏོན་ནས་འབུམ་རམས་པ་གི་ཆེད་རྩོམ་དེ་བྲིས་ནས་ཕྱི་གླིང་གི་ནུབ་ཕྱོགས་ཀྱི་ཡུལ་ལ་བོན་པོ་གི་ལོ་རྒྱུས་དང་བོན་པོ་ཟེར་ཡ་དེ་ངོ་སྤྲོད་བྱེད་མཁན་ཕལ་ཆེར་ཐོག་མ་ལྟ་བུ་ཆགས་བསྡད་ཡོད་རེད་ལབ་ནས་བཤད་ཡོད་རེད། ད་ཁོང་ལ་དེབ་དཔེ་མང་པོ་ཡོད་རེད། ད་ད་ལན་ང་ཚོ་འདི་གདན་འདྲེན་ཞུས་ཡོད་རེད། ད་དགུང་ལོ་85ཟིག་ཕེབས་བསྡད་ཡོད་དུས་ཁོང་ད་ལན་ཕེབས་ཐུབ་མ་སོང་། ཁོང་གིས་ང་ཚོ་བརྙན་ལམ་སྒང་ནས་གསུང་འཕྲིན་ཞིག་ཡོད། འདི་རྗེས་ལ་ཨ་ནི་སྤྱན་འབུལ་ཞུ་གི་ཡིན། དེའི་རྗེས་ལ་ད་ད་ལན་གྱི་ད་གཞུག་གི་མཁས་པ་མང་པོ་རེད། དཔེར་ན་ཆར་སི་རམ་བལ་ལྟ་བུ་ཡིན་ན་སྙན་གྲགས་ཆེན་པོ་རེད། ཆེད་དུ་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་དེ་འདྲའི་མང་པོ་རེད། ཁོང་གིས་ཐོག་མར་ག་རེ་ཟེར་ན་ད་ཐོག་མ་ཡིན་དུས་མི་ཤེས་ཏེ་ཀོང་པོ་བོན་རིའི་སྐོར་ལ་བྱུང་སྐོར་ལ་ནི་དཔྱད་རྩོམ་གནང་བ་རེད། སྤྱིར་བཏང་གི་ཁོ་ལོ་དོལ་པོ་སྒང་ལ་ཕེབས་ནས་ཨ་ནི་ང་སྤྱིར་བཏང་གི་བོན་པོ་སྒང་ལ་དཔྱད་རྩོམ་མང་པོ་གནང་ཡོད་རེད། དེ་ནས་ཧན་ཀི་བི་ལེ་ཟེར་ལབ་ན་དབལ་མོ་ཉེར་བདུན་སྐོར་ལ་ཞིབ་འཇུག་བྱས་རེད། ད་ལན་གྱི་ད་གཞུག་གི་མཁས་པ་ཁག་རེད་འདི་ཚོ། དཔེར་ན་རོ་བར་ཝི་ཏཱ་ལིན་ཟེར་བ་དེ་དམིགས་བསལ་གྱི་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་མ་རེད་དེ། ཡིན་ན་ཞང་ཞུང་གི་རྒྱལ་པོ་18སྐོར་ལ་དཔྱད་རྩོམ་ཞིག་བྲིས་པ་རེད། ཁོ་སྤྱིར་བཏང་གི་མངའ་རིས་དང་དེ་ཚོའི་སྐོར་ལ་ཞིབ་འཇུག་ཁོང་གིས་ག་རེ་ཟེར་ན་ང་ཚོ་གངས་རི་གྲུབ་དབང་གི་ཨ་ནི་གངས་ཏི་སེ་དཀར་ཆག་ཚངས་དབྱངས་འཕྲོག་ཨ་ནི་དེ་ཚོ་ལ་ཞིབ་འཇུག་བྱས་ནས་ད་དེའི་སྒང་ལ་དམིགས་བསལ་གྱི་ཞིབ་འཇུག་བྱས་པ་རེད། དམིགས་བསལ་གྱི་ཡང་ཆེད་ལས་བོན་པོ་ཞིབ་འཇུག་པ་འདི་ནི་ཡང་མ་རེད། དེ་ནས་ད་ཞིབ་འཇུག་གི་ནང་ནས་སྤྱིར་བཏང་གི་བོན་པོ་སྤྱིར་བཏང་གི་ད་ལྟ་ཏུའུ་ཆི་ཟེར་བ་དེ་དཔེ་སྙན་གྲགས་ཆེན་པོ་རེད། ཡིན་ན་ཆེད་ལས་བོན་པོ་ཞིབ་འཇུག་པ་མ་རེད། ཡིན་ན་བོད་ཉེ་རབས་ཀྱི་ལོ་རྒྱུས་དཔེར་ན་སྲིད་དོན་རྒྱལ་རབས་ཚོ་ནང་མང་པོ་ཐོན་གྱི་ཡོད་རེད། བོད་ལ་ཐེངས་མ་བདུན་ན་ཕེབས་བཞག་རེད། 1935ལོ་ཐོག་མར་གྲོ་མོ་ལ་ཕེབས་ནས་གྲོ་མོ་གི་བོན་པོ་ལ་ཐུག་ནས་ཨ་ནི་བོད་ཀྱི་གདོད་མའི་མི་རིགས་དེ་ཚོ་འདི་འདྲ་འདི་ཚོ་ཤེས་རིག་དང་འདི་ཚོ་རེད་ལབ་ནས་བཤད་ཡོད་རེད། ཁོང་གིས་ག་རེ་ཟེར་ན་ད་ལྷག་པར་དུ་ཞང་ཞུང་སྐོར་དང་ལིག་མི་རྐྱ་སྐོར་ལ་དེ་ཚོ་ལ་ཞིབ་འཇུག་ཡོད་རེད། ཁོང་གིས་དམིགས་བསལ་གྱིས་ག་རེ་བཤད་ཡོད་རེད་ཟེར་ན། ལིག་མི་རྐྱ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་རེད། ཁྲི་སྲོང་ལྡེ་བཙན་གྱི་སྐུ་དྲིན་ལ་ནི་ཕྱི་གླིང་གི་ནུབ་ཕྱོགས་པའི་ཞིབ་འཇུག་གི་ནང་ཐོག་མར་བཤད་མཁན་ཁོ་ཡོད་རེད། ད་དེ་བོན་པོ་གི་བོད་མ་ཎི་པའི་བསྟན་སྲིད་ནས་བཤད་སྟངས་ཅིག་རེད་བ། འོ་དེ་རེད། ད་དེ་མ་གཏོགས་ཏུན་ཧོང་གི་ཉིན་དང་གཞན་པ་ཚང་མ་གི་ཨ་ནི་སྲོང་བཙན་སྐབས་སུ་རེད་ལབ་ནས་བཤད་ཡོད་རེད། ད་ཕྱི་རྒྱལ་གྱི་ནང་ནས་ཞིབ་འཇུག་བྱེད་མཁན་ཐོག་མ་དེ་རེད། ད་ངས་དེ་དཔེ་མཚོན་ལྟ་བུ་ཞིག་ཡིན། ཕྱི་གླིང་གི་བོན་པོ་ཞིབ་འཇུག་སྐོར་ལ་དེ། ད་དཔེར་ན་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཡིན་ན་ད་ལྟ་བར་དུ་ཚོགས་འདུ་ ཚོགས་གཙོ་བརྒྱད་ཅིག་བྱུང་རེད། དེའི་ནང་ནས་ད་ལྟ་མཁར་རྨེའུ་དེ་ཚོགས་གཙོ་བཞི་བ་དེ་རེད། ཕལ་ཆེར་ཕྱི་རྒྱལ་གྱི་ནང་ནས་རྒྱལ་སྤྱིའི་བོད་རིག་པའི་སྒང་ལ་བོད་པ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལ་འཁོད་པ་དང་པོ་དེ་རེད། དེ་རེད། དེ་ཟིན་ནས་ད་ལྟ་ཆབ་སྲིད་ལམ་བུ་ལས་ཁོང་དྲུག་པ་དེ་རེད། དེ་བོན་པོ་ཞིབ་འཇུག་པ་རེད། ད་ལྟ་མཐའ་མ་ད་ཡོན་གྱི་ཨ་ནི་ལས་ཐོག་གི་ཚོགས་གཙོ་དེ་ཡང་ཧ་ན་ཟེར་རེད། དེ་རེད། ཨང་མཁར་རྨེའུ་བསམ་གཏན་གྱི་དགེ་ཕྲུག་ཡིན་ཟེར་གོ་རེད། དེ་རེད། ད་ངས་རྒྱལ་སྤྱིའི་བོན་པོ་དང་ཞིབ་འཇུག་རྒྱལ་སྤྱིའི་བོན་པོ་གི་མཁས་པ་དང་ཞིབ་འཇུག་པ་གི་གནས་བབ་དེ་འདྲ་ཞིག་ཡིན། ཨ་ནི་གཉིས་པ་དེ་རྒྱལ་སྤྱིའི་སྒང་ལ་བོན་པོ་གི་ཞིབ་འཇུག་གི་ཚོགས་འདུ་ག་ཚོད་ཅིག་བྱུང་བ་རེད་ཟེར་ན། ད་སྤྱིར་བཏང་གི་འདི་སྐབས་དང་པོ་དེ་ཡིན་པ་དེ་གཉིས་པ་རིམ་པ་མ་རེད། ཨ་ནི་གདན་འདྲེན་ག་རེ་ཟེར་ན་གོ་སྒྲིག་བྱེད་མཁན་དང་གོ་སྒྲིག་བྱེད་མཁན་གྱི་ཚོགས་པ་དང་མཁས་དབང་ཁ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 ་ཡིན་དུས། ཨ་ནི་ཅིག་གོ་རིམ་དེ་དུས་སྐབས་དང་པོ་ཡིན་པ། གཉིས་པ་དེ་དུས་སྐབས་གཉིས་པ་ཡིན་པའི་ངེས་པ་ཡོད་མ་རེད། ཨ་ནི་ཆེད་ལས་བོན་པོ་གི་ཞིབ་འཇུག་གི་ཚོགས་འདུ་རྒྱལ་སྤྱིའི་སྒང་ལ་ག་ཚོད་ཚོགས་རེད། ཐོག་མར་ཨ་ནི་1989་ལོ་ཨི་ཊ་ལི་ལ་ཨ་ནི་མཁས་དབང་ནམ་མཁའི་ནོར་བུ་གི་རྒྱལ་སྤྱིའི་ཞང་ཞུང་གི་སྐད་ཡིག་གི་ཚོགས་འདུ་ལ་དེ་བསྐོངས་རེད། དེ་ཕལ་ཆེར་ད་ཐོག་མ་ལྟ་བུ་ཡིན་ས་རེད། དེ་ག་རེ་ཟེར་ན་ངས་བཀའ་འདྲི་ཞུས་ཡིན། དེ་མཁས་པ་མང་པོ་གིས་དེ་ནས་གསུང་གི་འདུག 1989་ལོ་ཨ་ནི་མཁས་དབང་ནམ་མཁའི་ནོར་བུ་གི་ཞང་ཞུང་སྐད་ཡིག་གི་ཚོགས་འདུ། ད་ཞང་ཞུང་གི་སྐད་ཡིག་གི་ཚོགས་འདུ། ཞང་ཞུང་གི་ཞིབ་འཇུག་ཁང་། ཞང་ཞུང་ཞིབ་འཇུག་གླིང་ལ་ནི་དེ་འདྲའི་མང་པོ་སྤྲད། ཞང་ཞུང་དཔེ་སྐྲུན་ཁང་ཟེར་ནས་ད་ཨི་ཊ་ལི་ནས་དེ་ནས་ཁོང་གིས་དེ་འདྲའི་མང་པོ་བཙུགས་པ་རེད། ཕལ་ཆེར་ཐོག་མ་ལྟ་བུ་ཅིག་རེད། དེ་ནས་ཁོང་གིས་ག་རེ་ཟེར་ན་རྒྱལ་སྤྱིའི་ཞང་ཞུང་དང་བོན་གྱི་ཚོགས་འདུ་ཟེར་ཡ་དེ་ནོར་ཝེ་ལ་1995་ལོ་ཚོགས་འདུག་དེ་ག་རེ་ཟེར་ན་གོ་སྒྲིག་བྱེད་མཁན་མཁར་རྨེའུ་བསམ་གཏན་ལགས་རེད། ཨ་ནི་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ཚོགས་འདུ་ཟེར་ཡ་དེ་ཡང་ཨོ་ས་ཀ་ལ་འཇར་པན་ལ་ཚོགས་འདུག 1999་ལོ་རེད། དེ་ཡང་མཁར་རྨེའུ་བསམ་གཏན་དང་ཨ་ནི་ད་ལྟ་ངའི་ཐོག་ནས་བཤད་ན་ན་ཀ་ནོ་ཁོ་ཚོ་རེད། དེ་ནས་རྒྱལ་སྤྱིའི་བོན་རིག་པའི་ཞིབ་འཇུག་གི་ཚོགས་འདུ་ཟེར་ཡ་དེ་ཨ་ནི་ཧྥ་རན་སི་གི་ཨ་ནི་ད་ལྟ་ང་ཚོ་གི་བོན་པོ་གི་ད་ལྟ་ཆོས་ཚོགས་གཤེན་བསྟན་དར་རྒྱས་གླིང་ལ་ཚོགས་རེད། ཨ་ནི་ཅིག་གོ་སྒྲིག་གནང་མཁན་དེ་མཁན་པོ་བསྟན་པ་གཡུང་དྲུང་ལགས་རེད། ཨ་ནི་ག་རེ་ཟེར་ན་ཚོགས་འདུ་གི་གཙོ་སྐྱོང་དང་མཁས་པ་གདན་འདྲེན་བྱས་ཏེ་ཆར་སི་དང་ཆར་སི་རམ་བལ་ང་ཚོ་དེ་པོ་རོ་ཧྥེ་སར་དང་བསམ་གཏན་མཁར་རྨེའུ་ཁོང་རྣམ་པ་རེད། ཨ་ནི་རྒྱལ་སྤྱིའི་ཧི་མ་ཅལ་དང་ཞང་ཞུང་སྐད་རིགས་དང་རིག་གཞུང་གི་ཚོགས་འདུ་ཟེར་ཡ་དེ་2012་ལོ་འདི་དཔེ་མཛོད་ལ་ཚོགས་རེད། ད་ད་ལན་ཡིན་ན་འདི་གི་ང་ཚོ་འདི་སྨན་རིའི་གླིང་ལ་རྒྱལ་སྤྱི་གི་ཚོགས་འདུ་ཚོགས་པ་དེ་ཐེངས་མ་གཉིས་པ་ལྟ་བུ་ཆགས་རེད། འདི་ཧི་མ་ཅལ་མངའ་སྡེ་རང་ནས་ང་ཚོས་འདི་ག་རེ་ཟེར་དགོས་རེད། མཐུན་འགྱུར་གནང་ནས་ཨ་ནི་ཀར་ཆ་ཚེ་རིང་རྡོ་རྗེ་གིས་འདི་ལ་ག་རེ་ཟེར་ན་གོ་སྒྲིག་གནང་རེད། དེའི་ཚོགས་འདུ་དེ་གཅིག་ཚོགས་པ་རེད། ཨ་ནི་དྲུག་པ་དེ་འདི། ད་ངས་འདི་གོ་རིམ་འདི་སྐབས་དང་པོ་དྲུག་པ་ཡིན་པའི་ངེས་པ་ཡོད་མ་རེད། ད་ག་རེ་ཟེར་ལོ་ཚིགས་ཀྱི་གོ་རིམ་དེ་ཡིན། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ཚོགས་འདུ་ཟེར་ཡ་དེ་ང་ཚོ་བལ་ཡུལ་གྱི་ད་ལྟ་ཁྲི་འདུ་ནོར་བུ་རྩེ་ལ་ཚོགས་པ་རེད། དེ་ཡང་མཁན་པོ་བསྟན་པ་གཡུང་དྲུང་གིས་གོ་སྒྲིག་གནང་རེད། ད་ལྟ་འདི་གཙོ་སྐྱོང་གནང་མཁན་མཁས་པ་གདན་འདྲེན་བྱས་ཡ་དེ་ཆར་ལི་སི་རམ་བལ་ཁོང་རེད། ཨ་ནི་དེ་ག་རེ་ཟེར་ན་དེ་བདུན་པ་དེ་རྒྱལ་སྤྱིའི་བོན་རིག་པའི་ཞིབ་འཇུག་གི་ཚོགས་འདུ་ཟེར་ཡ་དེ་ཡང་ག་རེ་ཟེར་ན་ཕེ་རི་སི་ད་ལྟ་ཧྥ་རན་སི་གི་གཤེན་བསྟན་དར་རྒྱས་གླིང་ལ་ཚོགས་པ་རེད། ཨ་ནི་མཁན་པོ་བསྟན་པ་གཡུང་དྲུང་གིས་གོ་སྒྲིག་གནང་རེད། ད་ལྟ་བསམ་གཏན་མཁར་རྨེའུ་དང་ཨ་ནི་ཆར་སི་རམ་བལ་ཁོ་གཉིས་ཀྱིས་གོ་སྒྲིག་བྱས་རེད། དེའི་གི་ལོ་ཕྱི་མ་དེ་ན་ནིང་འདི་ལོ་20་ཐམ་པ་ལོ་ཡང་བལ་ཡུལ་ཁྲི་འདུ་ནོར་བུ་རྩེ་ལ་ཚོགས་པ་རེད། རྒྱལ་སྤྱིའི་བོན་རིག་པའི་ཞིབ་འཇུག་གི་ཚོགས་འདུ་ཟེར་ཡ་དེ་རེད། དེ་ནས་ད་ལན་འདི་ལ་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་ཟེར་ཡ་དེ་2024་ད་ལྟ་བར་ཚོགས་པ་རེད། ད་ངེད་ཀྱིས་ཕལ་ཆེར་རྒྱུས་ལོན་བྱས་པ་ལྟར་ན་ད་ལྟ་བར་དུ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་ཡུལ་ག་རེ་ཟེར་ན་རྒྱ་གར་བལ་ཡུལ་འབྲུག་གཙོས་པའི་ད་ག་རེ་ཟེར་རྒྱལ་སྤྱིའི་ཞང་ཞུང་གི་ཚོགས་འདུ་ད་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ཐེངས་མ་དགུ་ལྟ་བུ་ཅིག་ཚོགས་འདུག་དེ་རེད། ཨ་ནི་དེ་ད་བོད་ནང་ལ་རྒྱལ་སྤྱི་གི་ཞང་ཞུང་གི་ཚོགས་འདུ་ག་རེ་ཚོགས་རེད་ཟེར་ན་2015་ལོ་པེ་ཅིན་ལ་མཁས་དབང་ཚེ་དབང་ཐར་གྱིས་གོ་སྒྲིག་གནང་ནས་ཨ་ནི་རྒྱལ་སྤྱིའི་ཞང་ཞུང་གི་རིག་གནས་བགྲོ་གླེང་ཚོགས་འདུ་ཟེར་ཡ་དེ་2015་ལོ་ཚོགས་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་མཁས་པ་ཧ་ལས་མང་པོ་ཕེབས་པ་རེད། ད་དེ་ཕལ་ཆེར་རྒྱལ་སྤྱིའི་སྒང་ནས་ཞང་ཞུང་གི་ཚོགས་འདུ་ཚོགས་ཡ་ད་ཕལ་ཆེར་རྒྱས་ཤོས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། འོ་དེ་གཅིག་རེད། དེ་ནས་གཉིས་པ་དེ་ལྷ་ས་ལ་ཚོགས་རེད། རྒྱལ་སྤྱིའི་ཞང་ཞུང་རིག་གནས་བགྲོ་གླེང་གི་ཚོགས་འདུ་ཟེར་ཡ་དེ་2015་ལོ་ལྷ་ས་ལ་ཚོགས་རེད། དེ་གཅིག་རེད། དེ་ནས་ད་ལྟ་2018་ལོ། 2018་ལོ་ལྷ་ས་ལ་ཡང་རྒྱལ་སྤྱིའི་ཞང་ཞུང་རིག་གནས་བགྲོ་གླེང་ད་ལྟ་གི་འདིའི་གི་ཐེངས་མ་གཉིས་པ་དེ་ཚོགས་རེད། ད་ད་ལྟ་བར་དུ་རྒྱལ་སྤྱིའི་སྒང་ལ་བོན་པོ་ཞིབ་འཇུག་གི་ཚོགས་འདུ་ཚོགས་ཡ་དེ་ཀུན་ཅིག་རེད། དེ་ནས་མཐའ་མ་དེ་ད་ལན་གྱི་དམིགས་བསལ་གྱི་བགྲོ་གླེང་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་ཟེར་ཡ་འདི་ང་ཚོ་ག་རེ་ཅིག་གོ་སྒྲིག་བྱས་ན་སྤྱིར་བཏང་གི་སྨན་རིའི་ཁྲི་འཛིན་སྐུ་ཐོག་རེ་ལ་སྨན་རིའི་སྒྲུབ་ཆེན་རེ་རེ་ཚོགས་ཀྱི་ཡོད་རེད། ཨ་ནི་སྒྲུབ་ཆེན་སྐབས་དང་བསྟུན་ནས་ཨ་ནི་སྨན་རིའི་ཁྲི་འཛིན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་ཁོང་གིས་ཨ་ནི་ང་ཚོ་ལ་རྒྱལ་སྤྱིའི་གི་རིག་གནས་ཀྱི་བགྲོ་གླེང་ཅིག་ཨ་ནི་ཡིན་གཅིག་མིན་གཅིག་ཚོགས་དགོས་རེད། དེ་ཁྱེད་རྣམ་པ་ཨ་ནི་དཔེ་མཛོད་ཁང་གི་འགན་ལ་ནི་གོ་སྒྲིག་བྱེད་རོགས་ཀྱི་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོ་འདི་བྱས་རེད། དེ་ཚོགས་དགོས་ཡི་དགོས་པ་དང་དམིགས་ཡུལ་ག་རེ་ཟེར་ན་ཨ་ནི་སྤྱིར་བཏང་གི་རྒྱལ་སྤྱིའི་གི་སྒང་ནས་ཨ་ནི་བོན་པོ་ཞིབ་འཇུག་བྱེད་མཁན་བོན་པོ་གི་མཁས་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ལྷག་པར་དུ་སྨན་རིའི་ཁྲི་འཛིན་གོང་མ་33་པ་དང་ཧ་ཅང་གི་ཐུགས་མཉེས་པོ་ཡོད་མཁན་ཡང་ག་རེ་ཟེར་དགོས་རེད། སྔོན་མ་རབ་དང་རིམ་པས་སྨན་རིའི་གླིང་ལ་སླེབས་ནས་ཞིབ་འཇུག་གནང་གི་ཡོད་རེད། རྒྱལ་སྤྱིའི་གི་སྒང་ལ་ཞིབ་འཇུག་གི་ག་རེ་ཟེར་ན་འབྲེལ་བ་མང་པོ་ཅིག་ཡོད་རེད། དེ་ཁོང་ལྟ་བུ་ཡིན་ན་རྒྱལ་སྤྱིའི་ག་རེ་ཟེར་ན་སྨན་རིའི་ཁྲི་འཛིན་33་པ་ལྟ་བུ་ཡིན་ན་ཡང་ཧ་ལས་ཡག་གི་ག་རེ་ཟེར་དགོས་རེད། ཞིབ་འཇུག་སྒང་ལ་ཧ་ཅང་གི་ཐུགས་སྣང་ཡོད་མཁན། འོ་དེ་འདྲའི་ཅིག་རེད། དེ་ཡིན་དུས་སྒང་ལ་ཁོང་དང་འབྲེལ་བ་ཡོད་མཁན་ལྷག་པར་དུ་བོན་པོ་ལ་ཞིབ་འཇུག་གནང་མཁན་མཁས་པ་དེ་ཚོ་ང་ཚོ་གི་འདི་ལ་ཡང་ཅིག་གདན་འདྲེན་འདྲི་ཞིག་ཁོང་རྣམ་པ་འབྲེལ་ལམ་གྱི་ཆེད་དུ། ཁོང་རྣམ་པ་ལ་དྲན་གསོ་གི་ཆེད་དུ། ཨ་ནི་ད་ལན་སྨན་རིའི་ཁྲི་འཛིན་34པ་ཁོང་ཡིན་ན་ཡང་ཧ་ཅང་གི་ག་ཟེར་དགོས་རེད། ད་སྔོན་མ་ཁོང་ག་ཟེར་ན་བོན་པོ་ལ་ཞིབ་འཇུག་བྱེད་མཁན་ལྷག་པར་དུ་སྨན་རིའི་ཁྲི་འཛིན་34པ་དང་ཨ་ནི་འབྲེལ་ལམ་ཡོད་མཁན་མཁས་པ་དེ་ཚོ་ང་ཚོ་གདན་འདྲེན་ཅིག་ཞིག་ཆེད་དུ་ཁོང་རྣམ་པ་ལ་འོ་དེ་འདྲའི་བྱས་ནས་ང་ཚོ་ག་ཟེར་ན་དེ་གདན་འདྲེན་བྱེད་དགོས་པ་དང་འདི་འདྲའི་གི་ཚོགས་འདུ་ཚོགས་དགོས་རྒྱུ་མཚན་དེ་རེད། ད་དེ་གི་དགོས་པ་ཟེར་ན་མ་འོངས་པ་ཡང་ག་ཟེར་ན་བོན་པོ་ལ་ཞིབ་འཇུག་བྱེད་མཁན་ཨ་ནི་གཞོན་སྐྱེས་ཡིན་ནའང་མང་དུ་འགྲོ་བ། ཨ་ནི་དེ་ལ་ཐུགས་སྣང་ཡོད་མཁན་མང་དུ་འགྲོ་བ། དེ་ཁོ་ཚོ་རྣམ་པ་ལ་ཡང་དཔེ་མཚོན་བསྟན་པ་དེ་འདྲའི་བྱས་ནས་ང་ཚོ་གི་ད་ལན་འདི་བགྲོ་གླེང་དེ་གོ་སྒྲིག་བྱེད་དགོས་རྒྱུ་མཚན་དེ་རེད། ང་ཚོ་མཁས་པ་ཁག་སྤྱིར་བཏང་གི་ད་མཁས་པ་བོན་པོ་སྒང་ལ་ཞིབ་འཇུག་བྱེད་མཁན་ང་ཚོ་མང་པོ་ཅིག་ལ་འབྲེལ་ལམ་བྱས་ནས་ད་ཧ་ལམ་ལོ་གཅིག་གི་སྔོན་ནས་ང་ཚོ་འབྲེལ་བ་བྱས་བསྡད་རེད། ད་ཁོང་རྣམ་པ་མང་པོ་ཅིག་དང་པོ་ནས་ཞལ་བཞེས་གནང་ཡོད་རེད་དེ། དགུང་ལོ་གི་བབ་དང་བསྟུན་ནས་མང་པོ་ཅིག་ད་ལྟ་ཕེབས་ཐུབ་ཡོད་མ་རེད། ད་ལྟ་དཔེར་ན་ཕེ་ར་ཁ་བ་ན་ལྟ་བུ་རེད། ཨ་ནི་ད་ལྟ་ཌེན་མར་ཊིན་ལྟ་བུ་རེད། དཔེ་དགུང་ལོ་བགྲེས་པོ་རེད། ད་ཧ་ལམ་སྨན་རིའི་ཁྲི་འཛིན་གོང་མ་དང་ཕལ་ཆེར་དགུང་ལོ་ཡང་ག་ཟེར་ན་དགུང་མཉམ་དེ་འདྲ་རེད། རྣམ་པ་དང་པོ་ཕེབས་ཀྱི་ཡིན། དཔེ་དགའ་བོ་ཡོད། འདི་ཡོང་གི་ཡིན། ལོ་མང་པོ་ལ་ཕེབས་ཐུབ་མ་སོང་། ཡོང་གི་ཡིན་ལབ་སྟེ། རྗེས་མ་ཡང་ཁོང་རྣམ་པ་ད་དགུང་ལོ་བབ་བསྟུན་ནས་གནམ་གྲུ་ནང་ནས་ཡར་མར་ཕེབས་དགོས་ན་དཀའ་ལས་ཁག་པོ་རེད། དེ་བྱས་ནས་ཕེབས་ཐུབ་ཡོད་མ་རེད། ཕེ་ར་ཁ་མི་བསམ་གཏན་ཡིན་ན་ཁོང་ཕེབས་འདོད་ཡོད། ཨ་ནི་ཡོང་གི་ཡིན་ཟེར་ཞལ་བཞེས་གནང་སོང་སྟེ། མཐའ་མ་ལ་ད་ཁོང་ཅིག་ཡང་སྨན་ཁང་ལ་ཕེབས་དགོས་ཐུག་ཨ་ནི་དེ་འདྲ་བྱས་ན་ཧ་ཅང་དགུང་ལོ་ཆེན་པོ་རེད། དགུང་ལོ་85རེད། དེ་བྱས་ནས་ཕེབས་ཐུབ་ཡོད་མ་རེད། ད་ང་ཚོ་འདི་ལ་གསུང་འཕྲིན་དེ་ཚོ་ཁོང་རྣམ་པ་བསྐུར་ཡོད་རེད། དེ་བྱས་ནས་དེ་ནས་ང་ཚོ་འདི་ལ་ད་དེ་རིང་ཕེབས་པ་དེ་ད་གདན་འདྲེན་ག་ཟེར་ན། དཔེར་ན་ང་ཚོ་ཆར་ལི་སི་ཡུ་ནི་ཝར་སི་ཊི་ནས་ད་ལྟ་ཌེན་བྷི་རིན་གྱིས་ང་ཚོ་བོན་པོ་གི་ཆེད་ལས་ཞིབ་འཇུག་པ་རེད། ཁོང་གདན་འདྲེན་ཞུས་ཡོད་རེད། ཨ་ནི་ད་ལྟ་ཁིར་སི་ཊི་ན་ད་ལྟ་ལོན་ཌོན་ཨོག་སི་ཕོར་ཌི་ནས་གདན་འདྲེན་ཞུས་ཡོད་རེད། ཁོང་ཡང་ལོ་ངོ་40གི་སྔོན་ནས་ཨ་ནི་འདི་དགོན་པ་ལ་སླེབས། ཨ་ནི་བོན་པོ་སྐོར་ལ་ད་བོན་པོ་དང་འདིའི་རྡོར་གླིང་གི་སྐོར་ལ་ཐོག་མར་ཞིབ་འཇུག་བྱེད་མཁན་ཡང་ཁོང་ཅིག་ཆགས་བསྡད་པ་རེད། དེ་ནས་ཁོར་ལིན་རེད། ཁོར་ལིན་ལ་ཡང་ད་ལྟ་ལོན་ཌོན་ནས་ཧ་གི་ནས་ཕེབས་རྒྱུ་རེད། ཨ་ནི་ཁོང་ཡང་མཁས་པ་ཆེན་པོ་དམིགས་བསལ་གྱི་ད་ལྟ་ཁྱུང་སྤྲུལ་རིན་པོ་ཆེ་སྐོར་ལ་ཞིབ་འཇུག་གནང་མཁན་དེ་འདྲའི་གི་མཁས་པ་རེད། ཨ་ནི་ད་ལྟ་ཨག་ནེ་ཤི་ཟེར་ན་ཁོང་ཆར་སི་རམ་བུ་དང་ག་རེ་ཟེར་ན་མཉམ་འབྲེལ་བྱས་ནས་བོན་པོ་གི་དཔེ་རྙིང་སྐོར་ལ་ཞིབ་འཇུག་བྱེད་མཁན་དེ་འདྲ་རེད། ད་ང་ཚོ་ཕྱི་གླིང་ནས་དེ་འདྲ་བྱས་ཡོད་རེད། དེ་ནས་ད་ལྟ་ཨ་རི་ནས་ཡིན་ན་རྒན་དགེ་བཤེས་ཀྲང་ཧྲོང་རྣམ་རྒྱལ་གདན་འདྲེན་ཞུས་ཡོད་རེད། ཁོང་ཡང་སྔོན་མ་ནས་བོན་པོ་སྒང་ལ་ཞིབ་འཇུག་བྱས་ནས་ཨ་ནི་ཞིབ་འཇུག་གི་ཚོགས་འདུ་ལ་མང་པོ་ལ་ཕེབས་དེ་འདྲ་ཡོད་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་ཤ་བོ་རྟ་མགྲིན་ར་ཝ་ར་ཎ་སི་ནས་ཕེབས་རེད། བོན་པོ་སྐོར་ལ་དམིགས་བསལ་གྱིས་ཁོང་སློབ་སྦྱོང་གནང་ནས་ཞིབ་འཇུག་བྱས་ཡོད་རེད། དེ་ནས་ཁྲི་སྟོན་ནོར་བུ་ཟེར་ན་དགེ་བཤེས་ག་རེ་ཟེར་ན། དགེ་བཤེས་ད་ངས་ད་ལྟ་མཚན་གྱི་ཁྲི་བཙུན་རབ་བརྟན་ག་རེ་ཁྲི་གཙུག་རབ་བརྟན་ཕེབས་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་ནས་ད་ལྟ་ང་ཚོ་གི་དེ་བོན་སྒོ་རྩོམ་སྒྲིག་པ་གཡུང་དྲུང་སྐལ་བཟང་ལ་ང་ཚོ་དེ་གཏམ་བཤད་གནང་། དེ་ང་ཚོ་གི་ད་དེ་ལས་ལྷག་ང་ཚོ་ད་ལྟ་དེ་དགེ་བཤེས་ང་ཚོ་གི་ཝ་ར་ཎ་སི་གི་དགེ་རྒན་ང་ཚོ་དགེ་བཤེས་བེ་རི་འཇིགས་མེད་ལགས། ད་ང་ཚོ་ཁོང་སྤྱིར་བཏང་གི་རིག་པ་བཤད་ན་ཡང་བོན་པོ་རེད། ཨ་ནི་ཁོང་གིས་བོན་པོ་སྐོར་ལ་ད་ལྟ་བར་དུ་ཨ་ནི་དཔྱད་རྩོམ་བྲིས་ཡོད་རེད། བོན་པོ་སྐོར་ལ་ཁོང་གིས་ད་ལྟ་བོན་བེ་རི་རྒྱལ་པོ་སྐོར་ལ་ཡང་ཁོང་གིས་གནང་བ་རེད། དེ་ད་ལན་ཡིན་གཅིག་མིན་གཅིག་ཕེབས་རོགས་ཅེས་གདན་འདྲེན་བྱས་ནས་ཁོང་ཕེབས་ཡོད་རེད། ད་དམིགས་བསལ་གྱི་ང་ཚོ་གི་ད་ལྟ་མཁས་པ་ང་ཚོ་གཞོན་སྐྱེས་ཀྱི་མཁས་པ་སྐལ་བཟང་ནོར་བུ་ལགས་ང་ཚོ་འདི་ལ་གདན་འདྲེན་ཞུས་ཡོད་རེད། ང་ཚོ་སྐལ་བཟང་ནོར་བུ་ལགས་དང་པོ་རིན་པོ་ཆེ་ང་འདི་ཁྱོད་གོ་སྒྲིག་བྱེད་རོགས་གྱིས། ཨ་ནི་སྐལ་བཟང་ནོར་བུ་ལགས་ཀྱིས་ཁྱོད་ལ་རོགས་པ་བྱེད་ཀྱི་རེད། ད་འདི་མཁས་པ་གདན་འདྲེན་ཞུ་ཡ་དང་ཨ་ནི་ང་རོགས་པ་བྱེད་ཡ་ད་ཉིན་དེ་ཅིག་གོ་སྒྲིག་པ་ང་ཏག་ཏག་མ་གཏོགས་ཁོང་གིས་ད་ཧ་ལས་རོགས་པ་གནང་ཡོད་རེད། འོ་ཁོང་ད་ལན་ཕེབས་ཡོད་རེད། དེ་གཅིག་རེད། དེ་ནས་ང་ཚོ་དེ་ནང་ནས་ད་ལྟ་ང་ཚོ་དེ་བློ་བཟང་ཐར་པ་ང་ཚོ་གཅེན་བཟོད་པ་ཁོང་གདན་འདྲེན་ཞུས་ཡོད་རེད། ཁོང་གིས་ཡིན་ན་བོན་པོ་གི་ཞང་ཞུང་དང་ཨ་ནི་གུ་གེ་སྐོར་ལ་དེ་འདྲའི་ཞིབ་འཇུག་བྱས་ནས་ཡང་རྩོམ་གནང་བ་རེད། ཁོང་གདན་འདྲེན་ཞུས་ཡོད་རེད། དེ་རེད། ད་ང་ཚོ་གི་དེ་ལ་དེ་རིང་དེ་ལ་གདན་འདྲེན་ཞུ་ཡ་དེ་ཡང་ན་བོན་པོ་སྒང་ལ་ཞིབ་འཇུག་བྱས་མྱོང་མཁན་ཞིབ་འཇུག་བྱས་བཞིན་པ་འོ་དེ་འདྲའི་གི་མཁས་པ་དེ་འདྲ་སྐད་བཏང་བ་རེད། ད་ང་ཚོ་དམིགས་བསལ་གྱི་ཟུར་ཉན་པ་ཁ་ཤས་སྐད་བཏང་། སློབ་གྲྭ་ཁག་གི་དགེ་རྒན་དང་ཨ་ནི་ཞིབ་འཇུག་གནང་མཁན་དེ་འདྲའི་ང་ཚོ་ཟུར་ཉན་པ་ལྔ་དྲུག་ཅིག་ཕྱི་ལོགས་ནས་དམིགས་བསལ་གྱི་ཁོང་རྣམ་པ་ཨ་ནི་ག་རེ་ཟེར་ན་སྙན་ཞུ་རྒྱབ་དུས་སྒང་ལ་ང་ཚོ་དེ་ལ་ཆེད་དུ་ཁོང་རྣམ་པ་ལ་གོ་སྐབས་དེ་ཕུལ་ཡོད། དེ་མ་གཏོགས་ད་འདི་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་ད་འདི་ལ་ཆེད་དུ་འདི་སྒྲུབ་གྲྭ་ག་རེ་ཟེར་ན་སྒྲུབ་པ་ལ་ཡོང་མཁན་དེ་ཚོ་ང་ཚོ་འདི་ལ་ཟུར་ཉན་ལ་ཐོ་རྒྱག་ཁོང་རྣམས་ཕེབས་ཡོད་རེད། འོ་དེ་འདྲའི་ཅིག་རེད། དེ་མ་གཏོགས་ད་དམིགས་བསལ་ཞུ་ཡ་མེད། ཨ་ནི་རྣམ་པ་ཚོ་ཚོགས་འདུ་ལ་ཨ་ནི་ག་རེ་ཟེར་ན་ཚོགས་འདུ་ཉི་མ་གཉིས་ལས་དེ་ན་དེ་ལ་ཨ་ནི་ཅིག་ཚོགས་འདུ་རྒྱས་པོ་ཡོང་མཁན་དང་ཨ་ནི་དེ་ལ་ཅིག་ཚང་མ་གི་ག་རེ་ཟེར་ན་བགྲོ་གླེང་དེ་ལྷུག་པོ་ཡོང་བ་གི་རེ་བ་དང་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། So, good morning, Tashi Delek to all. So, the talk in Tibetan you have heard is really a great detail, really like a presentation rather than the opening speech. So I don't want to translate all, but I just want to give a brief summary of all this, what Geshe Htee Yungdrung has said, before coming to my own opening remark. So as you saw that we have organized this international conference on Zhang Zhung and Tibetan studies, but this has a long history. And as you saw in the Tibetan presentations, that we have many scholars for many years, like for almost four centuries, people working on Shangshung and Tibetan studies. So as you have seen, the pioneering scholars on Shangshung studies, something like starting from Joseph Tucci and so could Yeah. So pioneering scholars like Yutaka Nomi, Enga Tarumoto, Ho Fun, Marcel Laloux, Rolf Stein, Eric and Eric Haahr, David Snellgrove, David Snellgrove, David Snellgrove. And so you can see this studies is actually continuing in the West. And due to the pioneering scholars like David Snellgrove and Per Kvaerne and Samten Karmey and Nagano, Professor Yasuhiko Nagano from Japan, and Dan Martin, Charles Ramble, Hank Bleser, Roberto Vitali, and so on. So there are actually, if I name, so it will fill the whole conference, whole time. So there are this studies on Shangshung and Tibetan studies is growing huge, so it's becoming bigger and bigger. So it's touching on various topics. So you have seen also the brief presentations of how our previous abbot, His Holiness the 33rd Menri Trinzin, was connected to these scholars. They were related, especially that he was present in it would be the second International Association for Tibetan Studies, but actually the first International Association of Tibetan Studies with the name, because the one before was International Seminar for Young Tibetologists. So they went in 1979 when they gather, all Tibetologists gather in Oxford, and that was kind of the official inauguration of International Association for Tibetan Studies. And then you can see His Holiness the 33rd was present. So he was considered to be the first monk to participate in such a big global conference. So you can see the connections of our previous abbot, His Holiness Menri Trinzin 33rd, and his interest in the Western academics, and he kept a very close contact with all the scholars coming to this monastery. So that is also the important things that we should know. And so we are happy to welcome you to this international conference on Shangshung and Tibetan studies. And as this is, I thought this is the first one, but actually I understood just now that this is the second international conference organized by the Tibetan Yungdrung Bon Library at this very monastery, Menri Monastery. The main purpose of this conference is to maintain the relationship between the scholars working on Bon, Shangshung, and Tibetan studies that the previous Menri Trinzin has started. And so I don't have to give the details to how it happens with His Holiness the 34th Menri Trinzin commission to our librarian, Geshe T. Yungdrung, and how he contacted me and how we got into sending all these invitations and trying to gather as much as scholars possible. So we have invited a lot of scholars, more than 30 scholars working in Bon, Shangshung, and Tibetan studies from about 15 different countries. But unfortunately, or however, so many of them were not able to participate to this conference due to some of them has a very busy schedule. As you might know that this is the starting of the semester in many part of the Europe and America. So this is really the crucial times. And then some of them has health issues, and some of them, like I said, we wanted to have actually something, Karmey la, because he's such an important person for Bon and Tibetan studies, not only in the Western, not only for the Western students, but actually he is the one who is inspiring all the young Tibetans to come into Western academics, including myself. So we wanted to have him here, but unfortunately, because of his age, so you will see later in his short video we have prepared. So his age did not allow him to come here all the way very far away. So he's in France, by the way. So we have some, at least, so we have managed to get at least four scholars from the Western scholars, so to say, but excluding myself, so I'm not a Westerner, so I'm living in Germany, but still, so we have actually four kind of important scholars to manage to invite to this conference, and they have been very kind to accept our invitations and come very far from taking out their busy schedule. So we have managed to arrange also the virtual presentations from three of our very important pioneer scholars, because we wanted them to hear, to be present physically, but they could not. And at least we have some videos we can see later. So to name one from Samten Karmey la and one from Ferke Werner and one from Charles Rambold. So, and beside that, few virtual presentations, we have many interesting papers, as you will see in the schedule. So covering various topics related to Tibetan Shangshung, and the scholars coming from Germany, Czech Republic, United Kingdom, USA, Nepal, and India. So, especially, so we are very happy to, we are very delighted to have those scholars coming very from far away, and we have also received the registrations of more than 70 observers, which is a great numbers. So I'm sure that we will have a very important, very hot discussions after the presentations. I hope you will come back after this sessions, so when the main presentation will start from the next sessions. So at the end, I hope you enjoy this conference, and I hope you will engage yourself actively in these discussions. I wish you all the best. Thank you very much. དགོངས་དག་ད་ལྟ་ངས་ང་ཚོ་གི་གཏམ་བཤད་པ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ངས་ང་ཚོ་གི་གཏམ་བཤད་པ་བུ་མོ་ཞིག་རེད། དེ་བརྗེད་ཤག་པ་སངས་སྒྲོལ་དཀར་ལགས། ཨ་ནི་ད་ལྟ་ཀ་ལི་ཀ་ཏ་གི་གཙུག་ལག་སློབ་གྲྭ་ནང་ན་ཨ་ནི་འབུམ་རམས་པ་གནང་གི་ཡོད་རེད། ཕ་གི་ནས་རྒྱབ་ལོགས་ལ་བཞུགས་བསྡད་ཡོད་རེད། ངས་དེ་བརྗེད་འདུག་ཨ་ནི་དགོངས་དག་ཞུ་གི་ཡིན། མོ་ཕེབས་པ་རེད། དེའི་རྗེས་ལ་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ནས་ཚོགས་འདུའི་དབུ་འབྱེད་བཀའ་སློབ། Opening words by the His Holiness 34 Menri Trinzin Rinpoche. འོ་ལགས་སོ། ད་རྒྱལ་ཕྱི་ནང་ནས་ཕེབས་པའི་མཁས་དབང་རྣམ་པ་དང་གཏམ་བཤད་པ་རྣམ་པ། ཟུར་ཉན་པ་རྣམ་པ། དེ་ནང་བཞིན་གྱི་ད་འདི་ལ་ནི་ཉིན་མོ་ནན་པའི་སེར་སྐྱ་མི་མང་ཚང་མ་ལ་ངས་ཐོག་མ་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། So first of all, I would like to say Tashi Delek to all the speakers present here and the observers and the audiences. ད་དེ་རིང་ང་ཚོ་རྒྱལ་སྤྱིའི་ཞང་བོད་རིག་གནས་ཚོགས་འདུ་ལ་དེ་བགྲོ་གླེང་དེ་གོ་སྒྲིག་བྱས་དགོས་པ་དང་དམིགས་ཡུལ་ཚང་མ་དེ་གོང་དུ་ཨ་ནི་ཚོགས་འདུ་གོ་སྒྲིག་པ་གི་གསུང་བ་ནང་བཞིན་རེད། སྤྱིར་བཏང་གི་ང་ཚོ་ད་རྒྱལ་སྤྱིའི་ཐོག་ལ་ནས་བོན་པོ་སྐོར་ལ་དོ་སྣང་བྱེད་མཁན་ད་མཁས་པ་མང་པོ་ཅིག་དགུང་ལོ་བགྲེས་པོ་ཆགས། ཨ་ནི་འདི་གཅིག་དེ་རིམ་པས་ཀྱི་ང་ཚོ་ད་གཞུང་ཆེན་པ་དང་མང་པོ་ཅིག་སྐྱེད་སྲིང་བྱེད་དགོས་པ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་ཕན་ཚུན་གྱི་འབྲེལ་བ་ཡོང་བའི་ཆེད་དུ་ཨ་ནི་ང་ཚོ་དེ་ལ་ནི་སྐོང་ཚོགས་བྱས་པ་རེད། So, as you have heard already, the importance and the purpose and to host this conference. And in addition, we need to keep the good relations with the young scholars. And since the elderly one is slowly passing away, and so we need to keep the good relationship with the young scholars. ལྷག་པར་དུ་གོང་དུ་ངོ་སྤྲོད་གནང་ནང་བཞིན་གྱི་ཨ་ནི་བདག་ཅག་གི་རྩ་བའི་བླ་མ་ལབ་ན་རེད། སྐྱབས་རྗེ་ཞིང་ཁམས་པ་སྨན་རིའི་ཁྲི་འཛིན་སོ་གསུམ་པ་དེ་ཁོང་རང་གི་ད་བོད་ཡིག་གི་ཞིབ་འཇུག་དེང་དུས་ཀྱི་ཞིབ་འཇུག་སྐོར་ལབ་ན་རེད། དེ་འདྲའི་དོ་སྣང་ཆེན་པོ་དང་། དེ་ནས་ད་ཅིག་མཁས་པ་མང་པོ་ཅིག་དང་འབྲེལ་འདྲིས་དང་མང་པོ་ཅིག་བྱུང་བསྡད་ཡོད་རེད། དེ་འདྲ་ཡིན་པ་འདི་ད་ངས་གི་ཨ་ནི་འགན་འཁྱེར་ནས་ལོ་6་ཅིག་འགྲོ་གི་ཡོད་རེད། དེ་ནས་ད་དེ་ལ་ནས་ཡང་ཁོ་ཅིག་མཁས་པ་དང་དེ་ཚོ་ལ་མུ་མཐུད་ནས་རྒྱུན་མཐུད་ནས་འབྲེལ་བ་ཅིག་བཞག་ཐུབ་ན་བསམ་པའི་གི་བསམ་སྣང་ཅིག་བྱུང་ནས། འདི་གོ་སྒྲིག་ཅིག་བྱེད་ཐུབ་ན་བསམ་པའི་གི་དེ་འདྲའི་ཅིག་བསམ་བློ་བྱུང་བ་རེད། So since the 33rd His Holiness Menri Tenzin was keen interest on the Western academics and also has a good interest to keep relationship with the Western scholars working on research. And so since I have taken the positions of board for, like, now has been 6 years, and I also want to keep the relationship continuously. ད་ཡིན་དུས་མཁས་པ་མང་པོ་ཅིག་གདན་འདྲེན་ཞུས་ལ། ད་གོང་དུ་ཞུ་བ་ནང་བཞིན་གྱི་དགུང་ལོ་དང་སྤོབས་པའི་གི་ཐོག་ནས་ཕེབས་ཐུབ་ཡོད་མ་རེད། ཡིན་ན་གང་ལ་གང་འཚམ་ཅིག་ཕེབས་བསྡད་པ་དེ་ལ་དགའ་བོ་བྱུང་། དེ་ནས་ཁྱེད་རྣམ་པ་ཚོ་དུས་ཚོད་དང་འདི་འདྲའི་བྱས་ནས་དེ་ཕེབས་པ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། And since there we have invited many scholars, but most of them, many of them couldn't come because of the health or other reasons. And those who have come here all the way from to participate in the conference, I would like to heartily thank. ད་ལྷག་པར་དུ་ང་རང་ཚོ་བོད་ཀྱི་རིག་གཞུང་ཡང་དག་པ་ཅིག་འཚོལ་དགོས་པ་ཞིག་པ་ལ། ཐོག་མར་ཞང་ཞུང་ངོས་ནས་འགོ་ཚུགས་དགོས་པ། ཞང་ཞུང་དང་ནི་རྒྱལ་རབས་དང་ཡ་ཡུན་རིང་པོ་ཅིག་ལོ་རྒྱུས་ཡུན་རིང་པོ་ཞིག་པ་ལ་བོན་ཐོག་ནས་ང་ཚོ་བཙལ་གྱི་བསམ་སྣང་ཅིག་བཏང་དུས་དེ་དེང་སང་ཚང་མས་ཀྱི་ཡོངས་གྲགས་ཁས་ལེན་རེད། དེ་ཡིན་དུས་ག་ལ་ང་ཚོ་འདི་བོན་ཙམ་མ་ཡིན་པ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་འགོ་ཁུངས་དེ་ག་ཐུག་བསྡད་པ་དེ་འདྲའི་ཐོག་ནས་ང་ཚོ་ལ་ཕན་ཐོགས་ཡོང་གི་རེད། So since we all agree that the source of the Bon studies and all this are connecting to the Zhangzhung, the land of Zhangzhung. So, and also not only for the Bon, but also the Tibetan studies, this has a origin from Zhangzhung. So that's why it's so important to understand. སྤྱིར་བཏང་ང་ཚོ་ཆོས་ནང་ནས་བཤད་བསྡད་པའི་གི་ད་ལོ་རྒྱུས་དེ་ཚོ་དང་ད་ལྟ་དེང་རབས་དང་མཐུན་པའི་གི་ཚན་རིག་ཐོག་ནས་ཞིབ་འཇུག་བྱེད་སྟངས་དེ་གཉིས་ཏོག་ཙམ་ཁ་ཕྱོགས་མ་འདྲ་ཅིག་ཡོང་གི་ཡོད་རེད། གཅིག་དེ་མངོན་རྟོགས་རིག་པའི་གི་ཐོག་ནས་བསམ་བློ་བཏང་ཡོད་དེ། གཅིག་དེ་ཨ་ནི་ཡིད་ཆེས་རྗེས་དཔག་ཐོག་ནས་བསམ་བློ་ཅིག་བཏང་དགོས་ཀྱི་རེད་ཟེར། མང་ཆེ་ཤོས་ད་སྤྱིར་བཏང་གི་ང་ཚོ་ལྟ་གྲུབ་དེ་ཚོ་ཆོས་ལུགས་ཐོག་ནས་མངོན་རྟོགས་རིག་པའི་ཐོག་ནས་སྒྲུབ་ཡ་ད་ཡོད་རེད་དེ། ཡིན་ན་ཡང་ལོ་རྒྱུས་དེ་ཚོ་ཚང་མ་བལྟས་ན་ང་ཚོ་ད་ལྟ་ང་ཚོ་བཤད་སྟངས་ཡིན་ན་མི་ལོ་18000་ལ་ཡང་བཤད་གི་རེད། ད་ལྟ་བོན་གྱི་ཞིབ་འཇུག་ཐོག་ནས་དེ་འདྲའི་འགྲོ་ཐུབ་མིན་ཁག་པོ་རེད་བ། So, although there is a difference between the perspective of a traditional perspective or a religious perspective and the Western perspective to looking at to the studies, Bon studies and the history. So, for example, like, according to our traditional perspective about the history of Bon goes back to the Tonpa Shenrab, which we said before 18,000 years old. And in the Western perspective, so even though we cannot accept this, so there, it's this kind of, we have to keep the difference between, we have to understand the difference between these two traditions. ད་ངས་མང་པོ་ཞུ་མ་དགོས་པ་གྱིས། ཨ་ནི་དེ་ཚོ་དང་ཁྱེད་རང་ཚོ་གཏམ་བཤད་པ་ཚོ་གཏམ་བཤད་གྲ་སྒྲིག་བྱེད་དུས་རེད། ངས་ནི་གང་ཡང་གྲ་སྒྲིག་བྱས་མེད་ཟེར། ད་ག་གང་དྲན་དྲན་ཞུ་བསྡད་ན་འགྲིག་གི་མི་འདུག་དེ་ཡིན་དུས་ད་ལྟ་དེ་ཚོ་དེ་ཚང་མ་དེ་གཏམ་བཤད་བྱེད་ཡ་དགོས་ལ་བཏང་ནས་ངས་མང་པོ་ཞུ་འདུག་མ་དགོས་པ་བྱས་ནས། ཨ་ནི་ད་ཚང་མ་དེ་བགྲོ་གླེང་ཡག་པོ་ཅིག་ཡོང་ཐུབ་ཡ་དང་། ཨ་ནི་ཚང་མ་ལུས་བདེ་སེམས་བདེ་ཡོང་ཐུབ་ཡ་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། So since this is about the conference that the academic scholars are invited and to present, so maybe you need a time to prepare. I haven't prepared anything, so I just want to give a talk, what I want to say. And I hope that everybody has a good conference and successful conference. དེའི་རྗེས་ལ་སློབ་དཔོན་ཆེན་པོ་ཕེར་གྷ་ཝར་ནར་མཆོག་གི་གསུང་འཕྲིན་བཀའ་སློབ་སྒྲོག་སྦྱང་ཞུ་རྒྱུ། Message and greeting from Professor Dr. Per Kårne. I request to Kalsang Norbu read the message in English, please. It is a great honor to address the International Seminar on Zhangzhung and Tibetan Studies at its opening session today. My involvement with Menri Monastery has been an important part of my life since the monastery was founded in 1969. When I first came here in December of that year, it was simply a plot of land on a hillside some kilometers downhill from Ochgard. There were only few old mud-built farmhouses, where today an impressive number of well-built and beautiful monastic buildings are located. And below these simple monastic buildings, there were a few houses being built by Bon lay people who were gradually settling down there. I remember sitting together with the newly elected Menri Tenzin, His Holiness Lungtok Tenping Nyima, in a winter evening of December 1969 in a bare, candlelit room in a tiny house built on earth on the site where you are gathered now, warming our hands by an old bucket containing a few glowing pieces of charcoal. One may well wonder what a young man from Norway was doing in this place, which was quite remote and out of the way 55 years ago. To cut a long story short, I had met His Holiness almost 4 years earlier, at the beginning of 1966, when I had come to India for the first time as a very young man, 20 years old, with the idea of working as a voluntary teacher in a Tibetan school. I was assigned to a school for Tibetan boys, financed by an English NGO, where a Bon monk, who was later to become Menri Tenzin, was one of the teachers. This teacher's monastic name at that time was Sangye Tenzin. As I already had an interest in Bon and could read Tibetan reasonably well, Sangye Tenzin agreed to read a Bon text with me during the lunch break every day, and he selected the Zirmik as a suitable text. However, the school was closed after just few months, and therefore I spent almost half a year traveling in India, including visiting Manali, where I had the privilege of being received by the Yungdrung Ling Khenpo, as well as Tsundru Rinpoche and other Bonpo Lamas, all now long since passed away, who had been able to escape from Tibet. The following year, I was able to arrange for Sangye Tenzin to come to Norway and to teach Tibetan at the University of Oslo. During the first 6 months in Oslo, he lived in my family home with my parents, sisters, and myself, while I continue my studies of Sanskrit and Tibetan at the University of Oslo. After 2 years, he was chosen to be the Tenzin of the newly re-established Menri Monastery, and accordingly, he returned to India in the autumn of 1969, now with the new monastic name of Lungtok Tenping Nyima. I mention all this because this period of his life is perhaps not so well known to everybody, and it explains why, when I had the chance of visiting India briefly again in 1969, I made a point of coming to Dolenji, where the newly elected Menri Tenzin himself had just recently arrived. Over the following decades, I visited Dolenji regularly and could see how the monastery prospered and expanded thanks to the dedicated leadership, compassion, and many talents of Menri Tenzin. Eventually, it became possible for young monks, some of them coming from Tibet itself, to study for the Geshe degree there. The importance of this for the renaissance of Bon in Tibet after the Cultural Revolution can hardly be overrated. In 1988, I had what was at the time a unique opportunity to visit Bon Monastery and community in Sharkok and other places in Gyalrong and Amdo, including the home of the Menri Tenzin himself, where his three brothers were still living, one of them married and with children. It was wonderful to meet his family and to visit important monasteries such as Gamel Monastery. It was only quite a few years later, in 1996, that the Menri Tenzin himself was able to visit Tibet and be reunited, albeit briefly, with his family. I need not dwell on how Menri Monastery continued to expand under the wise and able guidance and leadership of His Holiness Lungtok Tenpe Nyima, even during the last years of his life. Although my visit to the monastery became less frequent over the years, I think I can say that on the personal level, he and I became closer, and he frequently called me, perhaps humorously, but at the same time sincerely, my younger brother. Perhaps this was because, as time passed, I was one of the very few Westerners remaining who had known him over a long time in the 1960s and who had repeatedly visited the monastery since then. Summing up, I would say that besides, first and foremost, of course, his building and developing Menri Monastery, one of the most memorable characteristics of the Menri Tenzin was his interest in Christian religion, without, of course, in any way compromising Yungdrung Bon. During his first stay in Europe, he spent several months in various Roman Catholic monasteries, wanting to see how the monks there organized their lives. In the early 1960s, he was the very first Tibetan to have an audience with the Pope, at that time, His Holiness Paul VI. Many years before the Dalai Lama met Pope John Paul II in 1980, the first of several meetings between the two spiritual leaders. But the Menri abbot had met the former pope 15 years earlier. Menri Monastery now continues to flourish and to expand its range of activities under the wise and compassionate guidance of His Holiness the 34th Menri Tenzin Lungtok Dawa Thargye Rinpoche. In particular, the publishing of many kinds of books relevant to Yungdrung Bon is an important activity, while the excellent Geshe College, of which the Menri Lopen is in charge, and the Bon Nunnery Ratna Menling are both flourishing. Last but not least, the active reaching out and involving scholars outside the monastery, including the international academic community, is an immensely significant development. It is therefore with pleasure and sincerely I wish from the bottom of my heart that the Menri Tenzin and Menri Lopen, the monks and the nun, young and old, the faithful lay people, and all the scholars gathered here may have prosperous and successful future in their different endeavors. In particular, I confidently wish for the success of this wonderful and important seminar taking place at Menri Monastery over the next few days. Read the message in Tibet by myself. སློབ་དཔོན་ཆེན་པོ་ཟུར་པ་ཕེར་ཁོ་ན་ནས་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་སྐབས་ཚ་ཡི་གསུང་འཕྲིན། ད་རྣམ་པ་ཚོ་མང་པོ་ཅིག་ད་དེའི་མཚན་དེ་གོ་མྱོང་ཡོད་རེད། ད་ང་ཚོ་རིན་པོ་ཆེའི་རྣམ་ཐར་ནང་ལ་མང་པོ་ཡོང་འདུག་འོ་དེ་རེད། ན་ད་རྣམ་ཐར་ཁོ་རང་གི་གསུང་བཞག་རྒྱུ་དེ་འདྲ་ཕལ་ཆེར་གསན་མྱོང་ཡོད་ཀྱི་མ་རེད། དེ་བྱེད་དུས་དེ་ཏོག་ཙམ་རྒྱས་པ་འདྲ་ཅིག་འདུག་དེ་རྣམ་པ་ཚོ་ཡང་ཐུགས་གཟབ་གཟབ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་འདིའི་དབུ་འབྱེད་མཛད་སྒོ་འདིའི་ཐོག་སྔོན་འགྲོའི་མཛད་སྒོའི་གཏམ་བཤད་བྱ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་ཡོད། ཕྱི་ལོ་1969ལོར་དཔལ་གཤེན་བསྟན་སྨན་རི་དགོན་པ་ཕྱག་བཏབ་པ་ནས་བཟུང་། རང་ཉིད་སྨན་རི་དགོན་པ་དང་འབྲེལ་བ་བྱུང་བ་ནི་ངའི་མི་ཚེའི་ནང་གི་གྲུབ་འབྲས་གལ་ཆེན་ཞིག་ཏུ་ངོས་འཛིན་ཞུ་གི་ཡོད། རང་ཉིད་ཐོག་མར་ཕྱི་ལོ་1969ལོའི་ཕྱི་ཟླ་12པའི་ནང་འདིར་ཡོང་སྐབས། ས་ཆ་དེ་ནི་ཨོ་ཅི་གར་ནས་སྤྱི་ལེ་འགའ་ཞིག་ཡོད་པའི་རི་ཆུང་ཆུང་ཞིག་གི་སྟེང་དུ་ཆགས་པའི་ས་ཁྱོན་ཆུང་ཆུང་ཞིག་ལས་མི་འདུག་ དེ་དུས་ད་ལྟའི་སྐབས་ཡིད་འོང་བའི་ཁང་བརྩེགས་ཡོད་ས་དེ་ཚོ་ས་ཁང་རྙིང་པ་རེ་ཟུང་ལས་མི་འདུག་དགོན་པའི་ཟ་ཁང་དཀྱུས་མ་དེ་ཚོའི་ཞོར་དུ་བན་དེ་མི་མང་གི་སྡོད་ས་ཟ་ཁང་འགའ་ཞིག་ཡོད། ངའི་དྲན་ཚོད་ལ་ཕྱི་ལོ་1969ལོའི་ཕྱི་ཟླ་12པར་གྲང་ངར་ལྡན་པའི་དགུན་ཁའི་དགོང་མོ་ཞིག་ལ་ང་དེ་དུས་སྨན་རིའི་ཁྲི་འཛིན་གསར་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་དང་མཉམ་དུ་ད་ལྟ་ཁྱེད་རྣམ་པ་འཛོམས་སའི་ས་ཆ་དེར་ཟ་ཁང་ཆུང་ཆུང་ཞིག་གི་ནང་དུ་ཞུན་མར་དང་བཅས་རྫ་སླང་རྙིང་པ་ཞིག་གི་ནང་དུ་མེ་གསོས་ནས་བསྡད་མྱོང་། ཁྱེད་རྣམ་པ་འགའ་ཞིག་ནས་ནོར་ཝེ་ནས་ཡིན་པའི་ན་གཞོན་འདི་ས་ཆ་ས་ཐག་ཁུག་ཀྱོག་འདི་ན་དེ་ཡང་ལོ་55ཙམ་སྔོན་ནས་ག་རེ་བྱེད་ཀྱི་ཡོད་ན་དགོངས་སྲིད་པ་རེད། ལོ་རྒྱུས་རིང་པོ་མི་དགོས་པར་མདོར་བསྡུས་ཤིག་ཞུས་ན། ངས་སྐྱབས་རྗེ་ཁྲི་འཛིན་33པ་མཆོག་ཐོག་མར་མཇལ་བ་ནི་དེའི་ལོ་བཞི་ཙམ་གྱི་སྔོན་ནས་རེད། ཕྱི་ལོ་1966ལོ་ང་རྒྱ་གར་དུ་ཐོག་མར་ཡོང་སྐབས་ང་ལོ་20རེད། ཡོང་དགོས་དོན་ནི་བོད་པའི་སློབ་གྲྭ་ཞིག་ནང་དང་བླངས་དགེ་རྒན་གྱི་ཞབས་ཞུ་ཆེད་དུ་རེད། ངས་གོ་སྐབས་ལྟ་བུར་དབྱིན་ཇིའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་རོགས་སྐྱོར་འོག་ཚུགས་པའི་བོད་ཀྱི་བུ་ཕྲུག་གི་སློབ་གྲྭ་ཞིག་ལ་དགེ་རྒན་ཞབས་ཞུ་སྒྲུབ་ཀྱི་གོ་སྐབས་བྱུང་། སློབ་གྲྭ་དེར་བོད་ཀྱི་དགེ་འདུན་པ་ཞིག་ཀྱང་དགེ་རྒན་གནང་གི་ཡོད། ཁོང་དེ་ནས་ལོ་ཤས་རྗེས་སྨན་རིའི་ཁྲི་ལ་བསྐོ་བཞག་བྱུང་ཡོད། དགེ་རྒན་དེའི་མཚན་ལ་སངས་རྒྱས་བསྟན་འཛིན་ཞུ་བ་རེད། ང་རང་དེ་དུས་ནས་བོན་ཆོས་སྐོར་ལ་དོ་སྣང་ཡོད་པ་མ་ཚད་བོད་ཡིག་ཀྱང་གང་འཚམ་ཀློག་ཤེས་ཀྱི་ཡོད་པས་སངས་རྒྱས་བསྟན་འཛིན་ནི་ཁོང་གི་དུས་ཚོད་གང་ཁོམ་དང་བར་གསེང་སྐབས་ང་དང་མཉམ་དུ་བོད་ཀྱི་དཔེ་ཆ་བཀླག་རྒྱུའི་མོས་མཐུན་གནང་བ་དང་། ཁོང་གིས་མདོ་གཟེར་མིག་བཀླགས་ནས་འོས་ཤིང་འཚམ་པའི་དགོངས་འཆར་གསུངས་པ་ལྟར་དེ་བཞིན་བྱས། འོན་ཀྱང་ཟླ་ཤས་མཚམས་ནས་སློབ་གྲྭ་དེ་སྒོ་རྒྱག་དགོས་བྱུང་བས་ང་རང་ཡང་ལོ་ཕྱེད་ཙམ་རིང་རྒྱ་གར་ས་གནས་གཅིག་ནས་གཅིག་ཏུ་འགྲུལ་སྐྱོད་ཙམ་བྱས་ནས་སྡོད་དགོས་བྱུང་། དེ་སྐབས་མ་ན་ལིར་བོད་ནས་བཙན་བྱོལ་དུ་ཕེབས་པའི་བོན་གྱི་བླ་ཆེན་གཡུང་དྲུང་གླིང་མཁན་ཆེན་དང་བརྩོན་འགྲུས་རིན་པོ་ཆེ་ལ་སོགས་བོན་གྱི་བླ་མ་མང་པོ་མཇལ་འཕྲད་བྱུང་། ཁོང་རྣམ་པ་ཚང་མ་ད་ལྟ་བཞུགས་མེད། དེའི་ཕྱི་ལོར་ངས་སངས་རྒྱས་བསྟན་འཛིན་མཆོག་ཨོ་སི་ལོ་མཐོ་སློབ་ཏུ་བོད་ཡིག་དགེ་རྒན་གནང་ཆེད་ནོར་ཝེར་གདན་འདྲེན་ཞུ་ཐུབ་པ་བྱུང་། ཐོག་མར་ཟླ་བ་6ཙམ་གྱི་རིང་། རིན་པོ་ཆེ་ངའི་ཕ་མ་གཉིས་སྲིང་མོ་དང་ང་རང་དང་བཅས་པའི་ངའི་ཁྱིམ་ཚང་ནང་གནས་བཞུགས་གནང་བ་རེད། དེ་དུས་ང་རང་ཡང་ཨོ་སི་ལོ་མཐོ་སློབ་ཏུ་ལེགས་སྦྱར་དང་བོད་ཀྱི་རིག་གནས་ཐོག་སློབ་གཉེར་མུ་མཐུད་བྱེད་བཞིན་པ་ཡིན། དེ་ནས་ལོ་2རྗེས་སངས་རྒྱས་བསྟན་འཛིན་ཁོང་རྒྱ་གར་སྨན་རིའི་ཁྲི་འཛིན་33པའི་ཁྲི་ལ་འཁོད་པ་དང་། ཕྱི་ལོ་1969ལོ་རྒྱ་གར་དུ་ཕྱིར་ལོག་ཕེབས་ཏེ་རིན་པོ་ཆེའི་མཚན་ལ་ལུང་རྟོགས་བསྟན་པའི་ཉི་མ་ཞེས་གསོལ། ངས་གནས་ཚུལ་འདི་རྣམས་ཞུ་དགོས་པའི་རྒྱུ་མཚན་ནི་དུས་ཚོད་དེའི་སྐབས་ཀྱི་རིན་པོ་ཆེའི་མཛད་འཕྲིན་སྐོར་གྱི་གནས་ཚུལ་ཡག་པོ་མཁྱེན་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ། རང་ཉིད་ཕྱི་ལོ་1969ལོ་རྒྱ་གར་དུ་ཐེངས་གཉིས་པ་ཡོང་སྐབས་དང་བསྟུན་ཆེད་མངགས་ཀྱིས་རྡོར་གླིང་གཅིག་སླེབས། འདིར་ཡོང་དགོས་པའི་རྒྱུ་མཚན་ནི་རྡོར་གླིང་གཅིག་ཕེབས་མ་ཐག་པའི་སྨན་རིའི་ཁྲི་འཛིན་གསར་པ་ཁོང་མཇལ་བཅར་ཆེད་དུ་རང་ཡིན། དེ་ནས་ལོ་མང་རིང་ང་རྡོར་གླིང་གཅིག་ཡང་ཡང་ཡོང་རྒྱུའི་གོ་སྐབས་བྱུང་བས། སྨན་རིའི་ཁྲི་འཛིན་33པ་རིན་པོ་ཆེས་བོད་འབངས་བླ་གྲྭ་མི་མང་རྣམས་ཐབས་མཁས་དང་ཐུགས་རྗེའི་སྒོ་ནས་དབུ་ཁྲིད་དང་བཀའ་སློབ་ལམ་སྟོན་གནང་བཞིན་པ་དང་། དགོན་པའི་ཁོར་ཡུག་དང་གནས་སྟངས་ཡང་དགོན་པའི་གནས་སྟངས་ཡང་ཡར་རྒྱས་ཕུན་སུམ་ཚོགས་པར་འགྲོ་བཞིན་པ་དངོས་སུ་མཐོང་རྒྱུ་བྱུང་། དེའི་དགེ་མཚན་ད་ལྟ་མཐོང་བཞིན་པ་ནི་བོན་ཕྲུག་ལོ་ན་ཆུང་བ་མང་པོར་མདོ་སྔགས་སེམས་ཀྱི་གཞུང་ལུགས་ལ་སློབ་གཉེར་བྱ་རྒྱུ་དང་། དགེ་བའི་བཤེས་གཉེན་གྱི་ཕྱག་ཕྱིད་བྱེད་རྒྱུའི་གོ་སྐབས་ཡོད་པ་འདི་ཡིན། དེ་ལས་སློབ་གཉེར་བ་མང་པོ་བོད་ནས་བྱེས་འབྱོར་དུ་ཕེབས་པའང་ཡོད། མཛད་འཕྲིན་འདི་ནི་བོད་དུ་དུས་འགྱུར་གྱི་རྗེས་ཀྱི་བོད་ཀྱི་བོན་བསྟན་སླར་གསོའི་ཆེད་དུ་བྱུང་བའི་མཛད་འཕྲིན་གལ་ཆེན་ནང་གི་གལ་ཆེ་ཤོས་ཤིག་ཡིན་པ་བརྗོད་ནའང་ཞན་དུ་མི་འགྲོ། ཕྱི་ལོ་1988ལོར་རང་ཉིད་ཤར་ཁོག་གཙོས་པའི་ཨ་མདོ་དང་རྒྱལ་རོང་གི་ས་གནས་ཁག་ཏུ་ཡོད་པའི་བོན་གྱི་དགོན་སྡེ་མི་མང་ལ་ལྟ་སྐོར་འགྲོ་རྒྱུའི་གོ་སྐབས་བྱུང་བ་ནི་དེ་སྐབས་ཀྱི་གོ་སྐབས་དམིགས་བསལ་བ་ཞིག་ཡིན། དེ་དུས་སྨན་རིའི་ཁྲི་འཛིན་རིན་པོ་ཆེའི་ཁྱིམ་ཚང་ལའང་འགྲོ་རྒྱུའི་གོ་སྐབས་བྱུང་། ཁོང་གི་ཁྱིམ་ཚང་ནང་བུ་སྤུན་གསུམ་ཡོད་པ་ལས་གཅིག་གིས་གཉེན་སྒྲིག་ཀྱང་ཟིན་ཏེ་ཕྲུ་གུ་ཡང་འགའ་ཞིག་འདུག་ཁོང་གི་ཁྱིམ་ཚང་ནང་ནང་མི་དང་ཐུག་འཕྲད་བྱུང་བ་དང་དགའ་མལ་དགོན་ཆེན་ལ་སོགས་དགོན་པ་རྩ་ཆེན་མང་པོ་མཇལ་རྒྱུ་བྱུང་བ་དགའ་སྤྲོ་ཆེན་པོ་བྱུང་། དེ་ནས་ལོ་ཤས་རྗེས་ཕྱི་ལོ་1996ལོར་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་ཡང་བོད་དུ་ཕེབས་རྒྱུའི་གོ་སྐབས་བྱུང་བ་མ་ཚད། ཁོང་གི་ནང་མི་དང་ལྷན་དུ་མཇལ་འཕྲད་བྱུང་ཡོད་འདུག་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཐབས་མཁས་ལ་ཐུགས་རྗེ་ཆེའི་མཛད་པ་དུ་མས་ཇི་ལྟར་སྨན་རི་དགོན་པ་འདི་ཇེ་ཆེ་དང་ཡར་རྒྱས་གོང་འཕེལ་དུ་བསྐྲུན་པ་ནི་སྨོས་མི་དགོས། དེ་རྗེས་ལོ་མང་རིང་རང་ཉིད་སྨན་རི་དགོན་དུ་ཡོང་རྒྱུའི་གོ་སྐབས་ཇེ་ཉུང་དུ་ཕྱིན་ནའང་ངའི་བསམ་ཚུལ་ལ་ང་རང་རིན་པོ་ཆེའི་བར་ཐག་འབྲེལ་བ་ནི་ཇེ་ཟབ་ཏུ་གྱུར་ཡོད་པ་དང་། ཁོང་གིས་ཀྱང་སྐབས་འགར་བཞད་གད་ཚུལ་དུ་ཡིན་ནའང་ང་ལ་ངའི་གཅུང་པོ་ཞེས་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་འབོད་གནང་གི་ཡོད། གཅིག་བྱས་ན་དེ་ནི་ཕྱི་ལོ་1960ཙམ་ནས་ཁོང་གིས་ངོ་མཁྱེན་པའི་ནུབ་ཕྱོགས་པའི་ཁྲོད་དུ་རང་ཉིད་ལྟ་བུ་རེ་ཟུང་ལས་ལྷག་མེད་པ་དང་། རང་ཉིད་ཀྱང་དགོན་པར་ཡང་ཡང་ཡོང་བའི་རྒྱུ་མཚན་གྱིས་ཡིན་གྱི་རེད། མདོར་བསྡུས་ནས་ཞུས་ན། རིན་པོ་ཆེ་ཁོང་གིས་སྨན་རི་དགོན་པ་གསར་བཞེངས་དང་རྒྱ་སྐྱེད་གཏོང་རྒྱུ་དེ་ཁོང་གི་མཛད་རྗེས་ཐོག་མ་དང་གལ་ཆེ་ཤོས་དེ་ཡིན་ནའང་། སྨན་རིའི་ཁྲི་འཛིན་རིན་པོ་ཆེའི་མཛད་འཕྲིན་བརྗེད་དུ་མི་རུང་བ་གཞན་ཞིག་ནི། ཁོང་གིས་ཡེ་ཤུའི་ཆོས་ལུགས་ལ་དོ་སྣང་དམིགས་བསལ་བ་ཞིག་གནང་གི་ཡོད། རིན་པོ་ཆེ་ཡུ་རོབ་ཏུ་ཐོག་མར་གནས་བཞུགས་གནང་སྐབས། ཁོང་ཟླ་བ་མང་པོའི་རིང་ཡེ་ཤུའི་Roman Catholic་དགོན་པ་ཁག་ཏུ་བཞུགས་ཏེ། དེ་ལུགས་ཀྱི་ཡེ་ཤུའི་གྲྭ་བ་རྣམས་ཀྱི་ཉིན་རེའི་འཚོ་བ་སྐྱེལ་སྟངས་སྐོར་ལ་ཐུགས་སྣང་ཆེན་པོ་གནང་གི་ཡོད། ཕྱི་ལོ་1960་ནང་ཡེ་ཤུའི་བླ་ཆེན་པོ་པོལ་དྲུག་པ་མཆོག་མཇལ་འཕྲད་གནང་བ་དེ་ནི་ཡེ་ཤུའི་བླ་ཆེན་མཇལ་འཕྲད་ཞུ་མཁན་གྱི་བོད་རིགས་ཐོག་མ་དེ་ཡང་རིན་པོ་ཆེ་ཆགས་ཀྱི་ཡོད་ལ། དེ་ནི་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་ཐེངས་མང་མཇལ་འཕྲད་གནང་བའི་ཐོག་མ་ཕྱི་ལོ་1980་ལོར་ཡེ་ཤུའི་བླ་ཆེན་པོ་པོལ་ཇོ་ཧན་པོལ་གཉིས་པ་དང་མཇལ་འཕྲད་གནང་བ་དེ་ལས་ལོ་15་ཙམ་གྱི་སྔོན་ནས་ཡིན་འདུག། སྨན་རི་དགོན་པ་འདི་ད་ལྟ་སྐྱབས་རྗེ་སྨན་རིའི་ཁྲི་འཛིན་34་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གི་ཐབས་མཁས་ཐུགས་རྗེའི་བཀའ་དྲིན་ལས་མུ་མཐུད་ཡར་རྒྱས་འགྲོ་བཞིན་པ་དང་། མཛད་འཕྲིན་ཡང་གོང་འཕེལ་དུ་འགྲོ་བཞིན་ཡོད། དམིགས་བསལ་གནད་དོན་གལ་ཆེ་བ་ཞིག་ནི་གཡུང་དྲུང་བོན་དང་འབྲེལ་བའི་དེབ་ཕྲེང་མང་དག་ཅིག་པར་སྐྲུན་གནང་དང་གནང་བཞིན་པ་དང་། སྐྱབས་རྗེ་སྨན་རིའི་དཔོན་སློབ་རིན་པོ་ཆེས་དབུ་ཁྲིད་པའི་བཤད་སྒྲུབ་འདུས་སྡེ་དང་། བཙུན་དགོན་རེ་ན་སྨན་གླིང་གཉིས་ཀྱི་སློབ་གཉེར་གྱི་རིམ་པ་ཡང་གོང་ནས་གོང་དུ་འཕེལ་བཞིན་ཡོད། མཐའ་དོན་དུ་རྒྱལ་སྤྱིའི་ཞིབ་འཇུག་མི་སྣ་དང་ཕྱི་རྒྱལ་གྱི་མཁས་དབང་རྣམས་དང་འབྲེལ་ལམ་ཟབ་མོ་སྔར་བཞིན་རྒྱུན་སྐྱོང་གནང་དང་གནང་བཞིན་པ་ནི་དོན་དམ་པར་དགོས་གལ་ཆེན་པོ་ཞིག་ཡིན་པར་སེམས། སོང་ཙང་། ད་ལམ་དགའ་སྤོབས་དང་ལྷག་བསམ་གྱིས་སྙིང་དབུས་ནས་ཞུ་འདོད་བྱུང་བ་ནི། སྐྱབས་རྗེ་མཁན་སློབ་རྣམ་གཉིས་དབུས་པའི་དགེ་འདུན་པ། དགེ་འདུན་བཙུན་མ་རྒན་གཞོན་རྣམས་དང་ས་གནས་མི་མང་། ཚོགས་འདུ་འདིར་ཆེད་ཕེབས་མཁས་དབང་རྣམ་པ་ཚང་མ་ལ་སོ་སོའི་ལས་དོན་ལྷུན་གྱིས་གྲུབ་པ་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་རྒྱུ་ཡིན། ཁྱད་པར་དུ་ད་ལམ་སྨན་རི་དགོན་དུ་ཉིན་གཉིས་རིང་འཚོགས་བཞིན་པའི་གལ་ཆེ་བའི་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་འདི་ལམ་ལྷོང་ཡོང་བའི་ཡིད་ཆེས་གཙང་མ་ཞུ་རྒྱུ་ཡིན། ཨོ་སི་ལོ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་པོ་ཟུར་པ་ཕེར་ཁོ་ན་ནི་ནོར་ཝེ་གྲོང་ཁྱེར་ནས། དེའི་རྗེས་ལ་སློབ་དཔོན་ཆེན་པོ་མཁར་རྨེའུ་བསམ་གཏན་རྒྱལ་མཚན་མཆོག་གི་གསུང་འཕྲིན་བཀའ་སློབ་བརྙན་ལམ་ནས་གཟིགས་འབུལ་ཞུ་གི་ཡིན། Message and greeting from Professor Samten Gyaltshen Karmey. Please watch on the screen. ཞང་བོད་རིག་གནས་ཞེས་པ་ནི་ཆོས་ལུགས་བོན་གཅིག་པུ། བོད་ཀྱི་ཆོས་ལུགས་སྤྱི་དང་། གངས་རིའི་ཉེ་འགྲམ་དུ་ཉེ་རབས་སུ་ཉེ་བའི་རིག་རྫས་རྙིང་པ་ཐོན་བཞིན་པའི་ཐོག་ནས་གཅིག་བྱས་ན་ར་འཕྲོད་ཐུབ་པའི་དུས་སྐབས་དང་ཕྱོགས་སུ་སླེབས་ཡོད་སྲིད། ཐུགས་རྗེ་ཆེ། Ladies and gentlemen, let me welcome you to the International Conference on Culture of Shangshung and taking place at Menri Monastery. བཀྲ་ཤིས་བདེ་ལེགས། The monastery is very pleased to know that you have come with the research you have carried out on the culture of Shangshung and Tibet that you intend to discuss with your colleagues. The significance of Shangshung Rigney is not simply that we are interested only in Bon religion, but also in the Tibetan civilization as a whole. The recent archaeological discoveries made around Mount Tise show us perhaps the direction to take. Thank you. དེའི་རྗེས་ལ་སློབ་དཔོན་ཆེན་པོ་ཆཱལ་སི་རམ་བོ་ལགས་ནས་མཁར་རྨེའུ་ལགས་ཀྱི་ལོ་རྒྱུས་མདོར་བསྡུས། The Life and Achievement of Professor Samten Venerable Throne Holder of Menri Monastery, respected members of the Sangha, dear colleagues, ladies and gentlemen. I very much regret that I can't be present at this conference, but would like to begin by saying what a great Venerable Throne Holder of Menri Monastery, respected members of the Sangha, dear colleagues, ladies and gentlemen. I very much regret that I can't be present at this conference, but would like to begin by saying what a great honor it is for me to have been invited to give this short outline of the life and work of the person to whom this event is dedicated, Karmeu Samten Gyaltsen, better known in the West as Samten Karmey. Samten, whose original name was Terya Gawang, was born in 1936 in the village of Kitsal in Amdo Sharkok in eastern Tibet. He was the eldest of three sons. As a boy, he took part in all the activities of village life, helping with farming, taking care of the family's animals, and attending the festivals for the propitiation of the local mountain gods, as well as ceremonies that were held in the temple for lay people. He learned to read at the age of 9 from a private teacher who had settled in the village, but then, at the age of 13, he went to Kyangjang Monastery to study with his mother's paternal uncle, the famous monk Horwa Aku. He also followed his uncle to Penchu Monastery for a brief spell before returning to Kyangjang. Horwa Aku had spent time in Yungdrungling near Shigatse and wanted to introduce its Geshe program to Kyangjang. Terya Gawang was ordained at the age of 14 and received the name Samten Gyaltsen. He was a remarkably quick learner and completed his Geshe studies in 1954 at the age of 18 to become one of the first two monks to achieve the Geshe degree at this monastery. In order to pursue his study of philosophy and dialectics still further, he then traveled to Lhasa with his companion, Sangye Tenzin, who would later become the 33rd abbot of Menri in India as Lungtok Tenpe Nyima. They enrolled at Gomang College in Drepung Monastery, but the political situation in Lhasa was becoming increasingly tense, and immediately after the bombing of the Norbulingka by the Chinese Communist forces in 1959, Samten and his brother Soko traveled to the relative safety of the Bonpo monasteries of Yungdrungling and Menri. Here they were joined by their mother and by Sangye Tenzin, and together with two other companions, they set off on foot to Nepal. Samten, his mother and brother spent several weeks near Swayambhunath in Kathmandu before traveling on to Kalimpong in India. Here, Samten met Sangye Tenzin again, and the two of them conceived a plan to print Bonpo texts. Reproducing Tibetan texts in India became a flourishing activity in the 1970s, but Samten and Sangye Tenzin were the first Tibetan refugees to have done this, thanks to donations mainly from the Sharwa community in India. Since the printing houses in Kalimpong were unsatisfactory, they moved to Delhi to continue their work. But the most important Bonpo works were unavailable in India, and Sangye Tenzin, who had left Tibet via Dolpo in Nepal and had spent time in Bonpo villages, returned there now to borrow manuscripts from Samling Monastery. On his return journey, he met David Snellgrove, the future professor of Tibetan Studies at SOAS, the University of London's School of Oriental and African Studies. Snellgrove was keen to study the scriptures of the Bon religion, about which very little was known in the West at that time. While in Kathmandu, Snellgrove met Lopon Tenzin Namdak, now Yongdzin Rinpoche, who recommended that he meet Samten Karmey in Delhi. Samten was living in a shack above the printing house at that time. He had made his bed on one of the tables and recalls how, one morning at 5 a.m., he was awoken to find a foreigner speaking to him in a form of Tibetan that he was unable to understand. Snellgrove returned later in the day with his Sherpa assistant and translator, Pasang Khambache, so that it was possible to continue their discussion. The Rockefeller Foundation was at that time providing funding for Tibetan religious leaders to come to study in the West so that they could act as intermediaries between the refugee community and the unfamiliar world in which they would have to live. And Snellgrove benefited from the scheme to invite Sangye Tenzin, Tenzin Namdak, and Samten to London to work on Bonpo scriptures and to undertake studies of their own. Their preparation for their departure to the West began in India, with David Snellgrove giving them lessons in English and inviting them to come to Claridge's Hotel, where he was staying, to teach them other important things they would need to know, such as how to eat at a table with knives and forks. Whereas Tenzin Namdak, who suffered from travel sickness, flew directly to Europe, Samten accompanied David Snellgrove on a more circuitous route through the Buddhist places of India and Sri Lanka, as well as historical sites in Lebanon, where Samten was fascinated by the archaeological remains representing the gods and goddesses of the Greek and Roman pantheons. On arrival in London, the three Bonpo monks, with another Tibetan and Pasang Sherpa, moved into David Snellgrove's house in Berkhamsted, with each one having his own place in the running of the household. Samten did most of the cooking and was particularly praised by Snellgrove and his dinner guests for his excellent jam tarts. Over dinner, Snellgrove would talk to them about the history of Christianity and of Indian Buddhism. He would make recordings of himself reading The Imitation of Christ by Thomas Kempis for the Tibetans to read aloud while trying to emulate his own impeccable English accent. This was an exercise that Samten himself found particularly useful. As his English improved, he began to attend Snellgrove's lectures at SOAS and assisted Snellgrove by transcribing texts for teaching and publication. The frequent mention of the Dunhuang manuscripts in these lectures sparked Samten's interest, and with Snellgrove's support, he traveled to France to meet Rolf Stine and to see these ancient manuscripts that were kept in the National Library. He did not know at that time that his future professional career as a researcher would be in Paris. When Sangay Tenzin and Tenzin Namdak returned to India in 1964, Samten remained in London, where SOAS had created a position of assistant lecturer for him. He worked with Snellgrove on completing the study of the Ziji that Snellgrove had undertaken with Tenzin Namdak, and the work was eventually published in 1967 as The Nine Ways of Bon. After a year, he began a master's degree based on the Lekshe Zöe, a history of Bon written by Sharza Tashi Gyaltsen. It was completed in 1966 and published in 1972 as The Treasury of Good Sayings. Among the many people in the world of Tibetan studies whom Samten had met in England were the Ayres twins, Michael and Anthony, and it was when he was invited to dinner at the family home one day in 1967, which was also the year in which he received British citizenship, that he met another guest, Heather Stoddard. As he notes in his autobiography, "This gathering was consequentially important in my life because later Heather became my wife and Anthony the publisher of books by both Heather and myself." In 1970, Samten moved to Paris to take up a position as Rolf Stine's research assistant. Stine was then lecturing on the Gesar epic, and Samten's preparation of material for the classes opened his eyes to the vastness of this Tibetan epic tradition. But when Stine asked him to give lectures in his place, Samten chose the topic of Dzogchen. He himself had practiced Dzogchen as a young monk in Kyangjang Monastery, but the courses he was now giving afforded him an opportunity to explore the Buddhist and Bonpo traditions from a historical perspective. In 1975 and 1976, he was invited to Japan to give a series of lectures on Bon, which later resulted in an important article entitled A General Introduction to the History and Doctrines of Bon. After a brief interlude in 1976, Samten and his wife Heather settled in Paris with their young son Öser, who had been born earlier that year. Samten later secured a permanent position as a researcher in France's National Centre for Scientific Research, the CNRS, while pursuing a PhD on the subject of Dzogchen at the University of London. His PhD thesis was later completed in 1985, making Samten the first Tibetan to receive a PhD from the University of London. The thesis was published in 1988 as The Great Perfection. Samten's position at the CNRS gave him the freedom to pursue whatever avenues of research interested him. He admits in his biography that he did not have the same commitment to religious pursuits as his fellow monks, but he was fascinated by the history of Tibetan religion and especially of Bon. This passion remained with him throughout his research career, as can be seen from the great diversity of subjects that are covered in his many books and articles. I've already referred to his work on the Gesar epic and on Dzogchen, but special mention should also be made of his numerous articles on little-known early Bonpo rituals, many of them based on Dunhuang manuscripts, as well as his publications on Tibetan royal edicts, on mountain cults, on Bonpo paintings, and also his collaboration with the Japanese linguist Yasuhiko Nagano that led to the publication of a monumental study of Bon monasteries in Tibet and the Himalayas. He has a particular interest for the fifth Dalai Lama, whose Nyingmapa tantric practices were the subject of an important book, Secret Visions of the Fifth Dalai Lama, published in 1991. His last major work, published in 2014, entitled The Elusive Play, is an annotated translation of part of the fifth Dalai Lama's autobiography. There is obviously a severe limit to how much can be said about such a rich, interesting, and productive life in the short time that is available to me. I have not been able to say anything about Samten's research in Tibet following his return there in 1985, 30 years after leaving Sharkok, or of his work in Bhutan, and more generally about his generosity in advising younger scholars, as I know from personal experience. I can, however, conclude this message with the announcement that his autobiography will be published in English later this year, and the Tibetan translation will follow soon afterwards. This work, which will probably be Samten's last book, will give everyone the opportunity to read a very full and moving account of the life of a world-class scholar and a truly remarkable human being. I wish you all a very successful and enjoyable conference. Thank you. ཁོང་གི་གསུང་འཕྲིན་དེ་ངས་བོད་ཡིག་སྒང་ལ་ཅིག་སྒྲོག་སྦྱང་ཞུ་གི་ཡིན། ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་མཆོག་དང་དགེ་འདུན་སེམས་དཔའ་འདུས་པའི་རྒྱ་མཚོ་ལྕམ་དང་སྐུ་ཞབས་རྣམ་པ། ད་རེས་ཀྱི་ཚོགས་འདུ་འདིར་ང་རང་དངོས་སུ་བཅར་མ་ཐུབ་པའི་བློ་ཕམ་ཚད་མེད་བྱུང་མོད། ཡིན་ན་ཡང་ཚོགས་འདུ་འདིར་གང་གི་དངོས་གཞིའི་བརྗོད་བྱ་དང་འབྲེལ་ནས་མཁས་དབང་མཁར་རྨེའུ་བསམ་གཏན་རྒྱ་མཚོ་མཆོག་གི་མི་ཚེའི་ལོ་རྒྱུས་དང་མཛད་རྗེས་སྐོར་ལ་ཚིག་ཁ་ཤས་ཞུ་བའི་སྐལ་བ་དང་ལྡན་ཕྱིར་དགའ་བ་རབ་ཏུ་རྒྱས་ཡོད། དེ་ཡང་ནུབ་ཕྱོགས་པ་ཚོས་ཁོང་ཉིད་བསམ་གཏན་མཁར་རྨེའུ་ཞེས་འབོད་བཞིན་ཡོད་པ་རེད། བསམ་གཏན་ལགས་ཀྱི་སྐྱེས་མིང་ལ་གཏེར་རྒྱ་དགའ་དབང་ཞུ་ཞིང་། ཕྱི་ལོ་1936་ལོར་བོད་ཡུལ་ཤར་ཕྱོགས་ཀྱི་ཨ་མདོ་ཤར་ཁོག་གི་གོས་ཚལ་ཞེས་པའི་སྡེ་བ་ཞིག་ནས་སྐུ་འཁྲུངས་པ་དང་། ཁྱིམ་དུ་བུ་ཕྲུག་གསུམ་ཡོད་པའི་ནང་གི་གཅེན་པོ་རེད། སྐུ་ན་ཆུང་དུས་ནས་ཁོང་ཉིད་ཡུལ་དེའི་གྲོང་ཚོའི་འཚོ་བའི་ལུགས་བཞིན་སོ་ནམ་དང་ཕྱུགས་ལས་ལ་སོགས་པ་ཞུགས་མྱོང་ཡོད་པ་མ་ཟད། སྐྱ་བོ་རྣམས་ཀྱི་ཡུལ་ལྷ་གསོལ་བའི་དགྲ་བླ་དཔང་བསྟོད་ཀྱི་ཡུལ་སྲོལ་དང་། དགོན་པ་ནས་མི་སྡེ་རྣམས་ལ་སྤེལ་བའི་ཆོས་ཀྱི་བྱེད་སྒོ་རྣམས་ལ་ཞུགས་མྱོང་ཡོད་པ་རེད། དགུང་ལོ་9་ནས་བཟུང་གྲོང་ཚོའི་ནང་གི་དགེ་རྒན་ཞིག་གི་མདུན་ནས་ཀློག་སློབ་པ་དང་། དགུང་ལོ་13་པའི་སྟེང་ཁོང་རང་གི་མ་ཡུམ་གྱི་ཨ་ཁུ་མཁས་པའི་དབང་པོ་ཧོར་པ་དྲུང་རིམ་པ་བསྟན་འཛིན་བློ་གྲོས་མཆོག་གི་རྗེས་སུ་འབྲངས་ནས་སྐྱང་ཚང་དགོན་གྱི་ཚོགས་གྲལ་དུ་ཞུགས་པ་དང་། རེ་ཞིག་ལ་དྲུང་རིམ་པ་དང་མཉམ་དུ་ཕན་ཆོས་ཕྱོགས་ལ་ཕེབས་ཤིང་། མཐར་སྐྱང་ཚང་དགོན་དུ་ལོག་ཡོད། དྲུང་རིམ་པ་མཆོག་གིས་སྔར་དབུས་ཀྱི་གྲྭ་ས་ཆེན་པོ་གཡུང་དྲུང་གླིང་དུ་ཞུགས་མྱོང་ཕྱིར། ཤར་ཁོག་སྐྱང་ཚང་དགོན་དུ་གྲྭ་སའི་ལུགས་ལྟར་འཆད་ཉན་གྱི་ལུགས་སྲོལ་བསྐྱངས་ཡོད། དགུང་ལོ་14འི་སྐབས་ལ་གཏེར་རྒྱ་དགའ་དབང་གིས་རབ་བྱུང་བསྒྲུབས་ཏེ་མཚན་ལ་བསམ་གཏན་རྒྱལ་མཚན་ཞེས་བཏགས། ཁོང་ཉིད་ལྷན་སྐྱེས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་བརྩོན་འགྲུས་དང་གང་ཐད་ནས་ཁྱད་དུ་འཕགས་པར་བརྟེན། ཕྱི་ལོ་1954་སྟེ། དགུང་ལོ་18་ཀྱི་སྐབས་སུ་སྐྱང་ཚང་དགོན་དུ་དགེ་བཤེས་ཀྱི་མཚན་རྟགས་བཞེས། སྐབས་དེར་དགེ་བཤེས་ཀྱི་མཚན་རྟགས་བཞེས་མཁན་གྲྭ་བ་གཉིས་ལས་བྱུང་མེད། དེ་ནི་སངས་རྒྱས་ཆོས་ལུགས་ཀྱི་ལྟ་གྲུབ་དང་གཞུང་གི་སྐོར་ལ་ཐོས་བསམ་རྒྱ་ཆེན་པོ་མཛད་པའི་ཆེད། ཁོང་ཉིད་ཆོས་གྲོགས་སངས་རྒྱས་བསྟན་འཛིན་མཆོག་དང་མཉམ་དུ་དབུས་ལྷ་ལྡན་གྱི་ཞིང་དུ་ཕེབས་པ་རེད། སངས་རྒྱས་བསྟན་འཛིན་ནི་རྗེས་ཀྱི་སྨན་རིའི་ཁྲི་འཛིན་33པར་བསྐོས་པའི་མཁན་ཆེན་ལུང་རྟོགས་བསྟན་པའི་ཉི་མ་མཆོག་ཡིན་པ་ཀུན་གྱིས་ཤེས་གསལ་ལྟར་རེད། ཁོང་ཉིད་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བཞུགས་མྱོང་ཡོད་ཀྱང་། ཡུན་རིང་མ་འགོར་སྐབས་དེའི་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་ཆེན་པོ་གྱུར་བའི་དབང་གིས། རྒྱ་ནག་དམར་ཤོག་པས་ཕྱི་ལོ་1959་ལ་ནོར་བུ་གླིང་ཁར་མེ་སྒྱོགས་འཕངས་ཏེ་བཅོམ་དང་བསྟུན། བསམ་གཏན་དང་ཁོང་ཉིད་གཅུང་པོ་བསོད་ཁོ་དང་ལྷན་གཡུང་དྲུང་གླིང་དང་སྨན་རི་ལ་ཉེན་བྱོལ་དུ་ཕེབས་ནས། དེར་ཁོང་ཉིད་མ་ཡུམ་དང་སངས་རྒྱས་བསྟན་འཛིན་མཆོག་ད་རུང་གྲོགས་པོ་གཞན་པ་གཉིས་དང་མཇལ་བའི་རྗེས་སུ་རྐང་ལམ་དུ་བལ་ཡུལ་ལ་མཉམ་དུ་ཕེབས་ཡོད། བསམ་གཏན་ཁོང་གི་མ་ཡུམ་དང་གཅུང་པོ་དང་མཉམ་དུ་བལ་ཡུལ་ཡམ་བུའི་མཆོད་རྟེན་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་བདུན་ཕྲག་འགའ་ཤས་འགོར་རྗེས་རྒྱ་གར་གྱི་ཀ་ལོན་སྦུག་ལ་ཕེབས། དེ་ཡང་བསྐྱར་སངས་རྒྱས་བསྟན་འཛིན་མཆོག་དང་མཇལ་ནས་ཁོང་གཉིས་ཀྱིས་བོན་གྱི་དཔེ་གཞུང་འཕྲུལ་པར་བཏབ་པའི་འཆར་གཞི་བཏོན། དེ་ཡང་ཕྱི་ལོ་1970་ཐམ་པ་ཡས་མས་ནས་བཟུང་རྒྱ་གར་གྱི་ཁོངས་སུ་བོད་ཀྱི་དཔེ་གཞུང་པར་དུ་བཏབ་པའི་ལས་དོན་རྒྱ་ཆེན་པོ་སྤེལ་ཡོད་ནའང་། སངས་རྒྱས་བསྟན་འཛིན་དང་བསམ་གཏན་རྒྱལ་མཚན་གཉིས་ནི་བཙན་བྱོལ་བོད་པའི་ནང་དུ་ཆེས་སྔ་མའི་གྲས་སུ་གྱུར་ཡོད་པ་དང་། ལས་གཞི་དེ་ནི་བཙན་བྱོལ་ནང་གི་ཤར་པའི་སྦྱིན་བདག་རྣམས་ཀྱི་བཀའ་དྲིན་དང་འབྲལ་ཐབས་མེད་པ་ཞིག་རེད། དེ་ཡང་ཀ་ལོན་སྦུག་ཏུ་འཕྲུལ་པར་གྱི་རྒྱུ་སྤུས་ཐུགས་ལ་བབ་པ་ཞིག་བྱུང་མེད་སྟབས། ཁོང་གཉིས་ཀྱིས་ལྡི་ལི་ལ་གནས་སྤར་ནས་དེར་ལས་གཞི་སྣ་བསྐྱངས་ཡོད། ཡིན་ནའང་རྒྱ་གར་དུ་བོན་གྱི་དཔེ་གཞུང་རྙེད་ཐབས་མེད་སྟབས། སངས་རྒྱས་བསྟན་འཛིན་མཆོག་དང་པོ་བལ་ཡུལ་ནས་བྲལ་ཏེ་ དོལ་པོའི་ཕྱོགས་བརྒྱུད་ནས་དོལ་པོའི་ཕོ་བྲང་ཁག་ཏུ་བཞུགས་མྱོང་ཡོད་ཕྱིར། དོལ་པོར་ཕྱིར་ལོག་ནས་བསམ་གླིང་དགོན་ནས་བོད་གཞུང་གཡར་པོ་གནང་ཡོད་པ་རེད། སངས་རྒྱས་བསྟན་འཛིན་མཆོག་དོལ་པོ་ནས་ཕྱིར་ཕེབས་པའི་ལམ་དུ་རྗེས་ཀྱི་དབྱིན་ཇིའི་ལོན་ཌོན་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་མོ་སྡེ་དགེ་རབ་གསལ་མཆོག་སི་ལན་གྷི་རེབ་རེད། མཆོག་དང་སྡེ་དགེ་རབ་གསལ་གྱིས་སྐབས་དེར་ནུབ་ཕྱོགས་པའི་རིག་གཞུང་སྨྲ་བའི་ཁམས་སུ་ཕལ་ཆེར་རྒྱུས་མངའ་ཆེན་པོ་མེད་པའི་བོད་ཀྱི་བོན་གཞུང་སྐོར་ལ་རྟོག་ཞིབ་བྱེད་བཞིན་ཡོད། རྗེས་སུ་སྡེ་དགེ་རབ་གསལ་ཡན་པའི་མཐིལ་དུ་ཡོངས་འཛིན་རིན་པོ་ཆེ་སྟེ། སྨན་རིའི་སློབ་དཔོན་བསྟན་འཛིན་རྣམ་དག་མཆོག་དང་མཇལ་ཞིང་། ཁོང་གིས་སྐབས་དེར་ལྡི་ལི་ནས་བཞུགས་པའི་བསམ་གཏན་ལགས་སྡེ་དགེ་རབ་གསལ་ལ་མཚམས་སྦྱོར་གནང་ཡོད། བསམ་གཏན་ལགས་ཀྱིས་ཁོང་ཉིད་སྐབས་དེར་ལྡི་ལི་ཡི་པར་ཁང་གི་ཁང་པ་ཆག་ཧྲིལ་ཞིག་གི་ནང་ཅོག་ཙེའི་མལ་ཁྲི་བྱས་ཏེ་ཡོད་པའི་སྐབས་ཤིག་ལ། ཉིན་གཅིག་ཞོགས་ཀའི་ཆུ་ཚོད་5་པ་ཡས་མས་ལ་བོད་སྐད་ཆལ་ཆོལ་སྨྲ་བཞིན་པའི་མགོ་སེར་ཞིག་སླེབས་ནས་ཁོང་ལ་སྐད་བཏང་ཡོད་པ་དང་། དེ་ནས་གླེང་མོལ་གསལ་བོ་ཞིག་ཡོང་བའི་ཆེད་དུ་སྡེ་དགེ་རབ་གསལ་གྱིས་ཁོང་གི་ཕྱག་རོགས་པ་སངས་ཁམས་པ་ཆེས་ཉིན་དེ་ཡང་བསྐྱར་སྐད་སྒྱུར་དུ་ཁྲིད་ནས་སླེབས་སོང་ཞེས་གསུངས། སྐབས་དེར་ཨ་རིའི་རོ་ཀེ་ཧྥེ་ལར་ཐེབས་རྩ་ཚོགས་པ་ནས་བོད་ཀྱི་བླ་མ་རྣམས་དང་བཙན་བྱོལ་སྤྱི་ཚོགས་ཀྱིས་ནུབ་ཕྱོགས་ཀྱི་རྒྱལ་ཁབ་བར་དུ་འབྲེལ་བ་འཛུགས་ཆེད་དུ་ནུབ་ཕྱོགས་ཀྱི་སློབ་སྦྱོང་དུ་ཕེབས་པའི་མ་དངུལ་འབོར་ཆེན་བཏང་ཡོད་པའི་གོ་སྐབས་དང་བསྟུན། སྡེ་དགེ་རབ་གསལ་ལའང་ཐེབས་རྩའི་མ་དངུལ་རག་ཡོད་སྟབས། སངས་རྒྱས་བསྟན་འཛིན་དང་བསྟན་འཛིན་རྣམ་དག་བསམ་གཏན་རྒྱལ་མཚན་གསུམ་ལོན་ཌོན་དུ་བོན་གྱི་གཞུང་ལུགས་སྐོར་ལ་ཉམས་ཞིབ་མཛད་པར་གདན་དྲངས། དེའང་ནུབ་ཕྱོགས་སུ་མ་ཕེབས་གོང་ལ་སྡེ་དགེ་རབ་གསལ་གྱིས་ཁོང་རྣམས་ལ་དབྱིན་ཇིའི་སྐད་ཡིག་ཁྲིད་འགོ་བརྩམས་ཤིང་། ཞོར་དུ་ཁོང་ཉིད་བཞུགས་ཡོད་པའི་མགྲོན་ཁང་དུ་ཁྲིད་དེ། ནུབ་ལུགས་ཀྱི་ཁ་ལག་བཞེས་སྟངས་ཚུན་ཆད་ཀྱི་ཡུལ་སྲོལ་དང་གུས་ལུགས་སྐོར་ངོ་སྤྲོད་ཆ་འཛོམས་པོ་གནང་། དེའང་བསྟན་འཛིན་རྣམ་དག་མོ་ཊའི་དུག་ཕོག་པར་འཛེམས་ནས་ཐད་ཀར་མཁའ་ལམ་བརྒྱུད་ནས་རོམ་ལ་འཕུར་བ་དང་། བསམ་གཏན་ནི་སྡེ་དགེ་རབ་གསལ་དང་མཉམ་དུ་ལམ་ཐག་རིང་པོ་བསྐོར་ཏེ་ཐོག་མར་རྒྱ་གར་གྱི་སིང་ག་ལ་བརྒྱུད་ནས་སངས་རྒྱས་ཆོས་ལུགས་ཀྱི་གནས་ཆེན་ཁག་ལ་ཕེབས་ཤིང་། དེ་ནས་མེ་པ་ནོན་རྒྱལ་ཁབ་ལ་སོགས་པ་ལ་སླེབས་ཙ་ན། བསམ་གཏན་ལགས་ཀྱིས་གནའ་བོའི་གྷི་རི་སི་དང་རོམ་བཙན་རྒྱལ་གྱི་ལོ་རྒྱུས་གནའ་ཤུལ་ཁག་ལ་མཚར་སེམས་དང་བཅས་སྤྲོ་བ་རབ་ཏུ་འཕེལ་ཡོད། ལོན་ཌོན་ལ་སླེབས་རྗེས་བོན་པོའི་གྲྭ་བ་གསུམ་པོ་དང་པ་སངས་ཤར་པ་དང་མཉམ་དུ་སྡེ་དགེ་རབ་གསལ་གྱི་ཁྱིམ་དུ་བཞུགས་ཡོད་ཅིང་། དེར་ཁོང་ཚོ་མི་རེ་རེ་ལ་རང་ལ་དབང་བའི་ཁང་མིག་རེ་ཡོད་པ་དང་། བསམ་གཏན་ལགས་ཀྱིས་ནམ་རྒྱུན་མ་བྱན་གྱི་འགན་འཁུར་ཡོད་པར་བཤད། ཁོང་གཉིས་སིལ་ཏོག་གི་རྩི་ཞིམ་པོ་བཟོ་བར་ལྷག་ཏུ་མཁས་ཕྱིར། ནམ་རྒྱུན་སྡེ་དགེ་རབ་གསལ་དང་ཁོང་མགྲོན་པོ་རྣམས་ཀྱིས་དགའ་བསུ་ཐོབ་བཞིན་ཡོད། དགོང་ཇའི་སྐབས་སུ་སྡེ་དགེ་རབ་གསལ་གྱིས་ཁོང་ཚོ་ལ་ཡེ་ཤུའི་ཆོས་ལུགས་དང་རྒྱ་གར་གྱི་ནང་པའི་བསྟན་པའི་ལོ་རྒྱུས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། ཁོང་གིས་ནམ་རྒྱུན་ཐོ་མོ་སི་ཀེམ་ཕེ་ཡིས་བརྩམས་པའི་སྟོན་པ་ཡེ་ཤུ་ཡི་དཔེ་སྲོལ་ཞེས་པའི་དཔེ་ཆ་ཞིག་འདོན་ཞོར་སྒྲ་རུ་ཕབ་སྟེ། ཁོང་རྣམས་ལ་ཉན་ཞོར་སྐད་མཐོན་པོས་སྦྱོང་བརྡར་བྱེད་དུ་བཅུག་ཡོད་པ་དང་། དེའང་བསམ་གཏན་ལགས་ཀྱི་སྐད་ཡིག་སློབ་སྦྱོང་ལ་ཕན་འབྲས་ཆེན་པོ་ཐོན་ཡོད། དབྱིན་ཇིའི་ཆུ་ཚད་ཡར་རྒྱས་སུ་སོང་ཡོད་པར་བརྟེན། བསམ་གཏན་ལགས་སྡེ་དགེ་རབ་གསལ་གྱིས་ལོན་ཌོན་གཙུག་ལག་སློབ་ཆེན་དུ་སྤེལ་བའི་སློབ་ཁྲིད་ཁག་ལ་ཞུགས་འགོ་བཙུགས་ཡོད་ཕྱིར། ཞོར་དུ་སྡེ་དགེ་རབ་གསལ་གྱིས་སློབ་ཁྲིད་ལ་མཁོ་བའི་ཡིག་ཆ་རྣམས་ལེ་ཏིན་ཡིག་གཟུགས་ལ་ཕབ་རོགས་བྱེད་བཞིན་ཡོད། དེའང་སྡེ་དགེ་རབ་གསལ་གྱིས་སློབ་ཁྲིད་བརྒྱུད་རིམ་དུ་ཏུན་ཧོང་གཏེར་ཡིག་གི་སྐོར་ལ་མང་ཙམ་གླེང་གི་ཡོད་ཕྱིར། བསམ་གཏན་ལགས་ཏུན་ཧོང་གཏེར་ཡིག་ལ་སྤྲོ་བ་རབ་ཏུ་འཕེལ་ཏེ། སྡེ་དགེ་རབ་གསལ་གྱི་རྒྱབ་སྐྱོར་འོག་ཧྥ་རན་སིའི་སློབ་དཔོན་ཆེན་མོ་རོབ་སི་ཏན་དང་མཇལ་བར་ཕེབས་ཤིང་། དེར་ཕེ་རེ་སིའི་རྒྱལ་གཞུང་དཔེ་མཛོད་ཁང་དུ་བཞུགས་པའི་ཏུན་ཧོང་གཏེར་ཡིག་རྣམས་ལ་དངོས་སུ་མཇལ་རྒྱུ་བྱུང་ཡོད། ཡིན་ནའང་སྐབས་དེར་བསམ་གཏན་གྱིས་ཁོང་ཉིད་རྗེས་སུ་ཉམས་ཞིབ་ཀྱི་ལས་སྣེ་ཞིག་གི་ངོས་ནས་པེ་རེ་སི་ལ་ཡུན་རིང་དུ་བཞུགས་དགོས་པའི་མི་ཚེའི་ཐུགས་ལ་འཁྲུངས་མི་སྲིད་པ་རེད། དེ་ཡང་སྤྱི་ལོ་1964་ལ་སངས་རྒྱས་བསྟན་འཛིན་དང་བསྟན་འཛིན་རྣམ་དག་རྒྱ་གར་ལ་ལོག་རྗེས། བསམ་གཏན་ལགས་མུ་མཐུད་དུ་ལོན་ཌོན་ལ་ཕེབས་ཤིང་། ལོན་ཌོན་གཙུག་ལག་སློབ་ཆེན་ནས་ཁོང་ཉིད་འཆད་ཁྲིད་ཕྱག་རོགས་ཀྱི་ལས་གནས་ཤིག་ཀྱང་གོ་སྒྲིག་གནང་། ཁོང་གིས་སྡེ་དགེ་རབ་གསལ་དང་མཉམ་དུ་སྡེ་དགེ་རབ་གསལ་དང་བསྟན་འཛིན་རྣམ་དག་གཉིས་མཉམ་འབྲེལ་དུ་ཉམས་ཞིབ་མཛད་པའི་གཟི་བརྗིད་ཆེ་དེབ་ཅིག་མཇུག་བསྐྱངས་ནས། མཐར་བོན་གྱི་ཐིགས་པ་རིམ་དགུ་ཞེས་པ་ཞིག་སྤྱི་ལོ་1967་ལ་པར་དུ་བཏབ་ཡོད། མི་ལོ་གཅིག་གི་རྗེས་སུ་ཁོང་གིས་ཤར་རྫ་བཀྲ་ཤིས་རྒྱལ་མཚན་གྱིས་མཛད་པའི་བོན་གྱི་བསྟན་འབྱུང་ལེགས་བཤད་རིན་པོ་ཆེའི་མཛོད་གཞིར་བཟུང་བའི་རབ་འབྱམས་པའི་བསླབ་གནས་ཀྱི་ཆེད་དེབ་ཅིག་སྤྱི་ལོ་1961་ལོར་འགྲུབ་ཅིང་། སྤྱི་ལོ་1972་ལོར་པར་དུ་བཏབ་ཡོད། སྐབས་དེར་བསམ་གཏན་ལགས་ཀྱིས་བོད་རིག་པ་ཨ་རེ་སི་སྤུན་ཟླ་གཉིས་དང་མེ་ཤེལ་དང་ཨན་ཐོ་ནི་གཉིས་ངོ་ཤེས་ཡོད། སྤྱི་ལོ་1967་ལོར་བསམ་གཏན་ལགས་ལ་དབྱིན་ཇིའི་མི་སེར་གྱི་ཆོག་མཆན་ཐོབ་ཡོད་པའི་ལོ་དེའང་ཡིན། ཉིན་ཞིག་ལ་དགོང་ཇའི་མགྲོན་འབོད་དུ་ཨ་རེ་སིའི་ཁྱིམ་དུ་ཕེབས་ཤིང་། དེར་བདེ་ཆེན་བཟང་མོ་ལགས་དང་ཐེངས་དང་པོ་མཇལ། དེ་ཡང་བསམ་གཏན་ལགས་རང་རྣམ་དུ་གསལ་བ་ལྟར། ཐེངས་འདིའི་མཇལ་འཛོམས་ཀྱི་ལས་དབང་ལ་བརྟེན་ཁོང་ཉིད་མི་ཚེ་ལ་འགྱུར་བ་ཆེན་པོ་བཏང་ཡོད་པ་རེད། བདེ་ཆེན་དབང་མོ་ནི་རྗེས་སུ་ཁོང་གི་བཟའ་ཟླར་གྱུར་ཅིང་། ཨན་ཐོ་ནི་ཡ་ནི་བདེ་ཆེན་བཟང་མོ་དང་ཁོང་གཉིས་ཀྱི་ཆེད་དེབ་ཀྱི་པར་སྐྲུན་གྱི་སྦྱིན་བདག་ཏུ་གྱུར་ཡོད་པ་རེད། ཕྱི་ལོ་1970་ཐམ་པ་ལོར། བསམ་གཏན་ལགས་སློབ་དཔོན་ཆེན་མོ་སི་ཏན་གྱི་ཕྱག་རོགས་སུ་པེ་རེ་སི་ལ་ཕེབས་པ་དང་། སྐབས་དེར་སི་ཏན་གྱིས་གེ་སར་སྒྲུང་གི་སྐོར་ལ་སློབ་ཁྲིད་གནང་གི་ཡོད་ཕྱིར། བསམ་གཏན་གྱིས་སློབ་ཚན་རེ་རེ་ཡི་སྔོན་དུ་འབྲེལ་ཡོད་ཀྱི་ཡིག་ཆ་མང་པོ་སྟ་གོན་བྱ་དགོས་ཕྱིར། བོད་ཀྱི་སྲོལ་རྒྱུན་གྱི་སྒྲུང་རིང་དེའི་སྐོར་ལ་གོ་རྟོགས་ཟབ་མོ་རྙེད་པའི་སྐལ་བ་ཞིག་རག་ཡོད་པ་རེད། རྗེས་ནས་སི་ཏན་གྱིས་ཁོང་གི་ཚབ་ཏུ་བསམ་གཏན་ལ་སློབ་ཁྲིད་བཀོད་སྒྲིག་གནང་དུས། བསམ་གཏན་གྱིས་རྫོགས་ཆེན་གྱི་སྐོར་བདམས་ཡོད། ཆུང་དུས་སུ་ཁོ་རང་རྐྱང་ཚང་དགོན་པར་ཡོད་དུས། རྫོགས་ཆེན་སྐོར་ལ་ཉམས་ཞིབ་བྱས་མྱོང་ཡོད་ན་ཡང་། སྐབས་དེར་སློབ་ཁྲིད་དེ་དག་གི་དབང་གིས་ཁོ་རང་ལོ་རྒྱུས་ཀྱི་བྱུང་བ་རིག་པའི་ངོས་ནས་བོན་ཆོས་གཉིས་ཀྱི་རྫོགས་ཆེན་གྱི་བྱུང་རབས་ལ་དཔྱད་ཞིབ་ཀྱི་གོ་སྐབས་ཤིན་ཏུ་དཀོན་པོ་ཞིག་རྙེད་ཡོད་པ་རེད། སྤྱི་ལོ་1875་དང་སྤྱི་ལོ་1976་ལ་ཁོང་རང་གདན་འདྲེན་ལྟར་ཉི་ཧོང་དུ་ཕེབས་ཏེ། བོན་གྱི་བསྟན་པའི་སྐོར་ལ་འཆད་ཁྲིད་དུ་མ་ཁག་ཅིག་སྤེལ་ཡོད་པ་དང་། དེ་དག་ལས་གཞི་བྱས་ཏེ་རྗེས་སུ་སྐད་གྲགས་ཅན་གྱི་ཆེད་རྩོམ་བོན་གྱི་ལོ་རྒྱུས་དང་གྲུབ་མཐའ། ཆོ་ག། གཏམ་རྒྱུད་སྐོར་རགས་ཙམ་གླེང་བ་ཞེས་ལས་པ་དེ་གྲུབ་ཡོད། དེ་ཡང་དེ་ནས་གུང་སེང་ཐུང་ངུ་ཞིག་བཏང་རྗེས། 1976་ལོ་བསམ་གཏན་དང་བདེ་ཆེན་དབང་མོ་གཉིས་ཁོང་གཉིས་ཀྱི་བུ་འོད་ཟེར་ལགས་ཁྲིད་ནས་པེ་རི་སི་ལ་གནས་སྤར་ཏེ་གཏན་བཞུགས་བྱས་ཡོད་པ་དང་། བསམ་གཏན་ལགས་ཧྥ་རན་སིའི་རྒྱན་འཛུགས་གཙུག་ལག་ཚན་རིག་གཏན་འཇགས་ཀྱི་ལས་གནས་ཤིག་རག་ཡོད་ཅིང་། ཞོར་དུ་ལོན་ཏོན་གཙུག་ལག་སློབ་ཆེན་ནས་འབུམ་རམས་པའི་བསླབ་གནས་ལ་བརྩོན་ཏེ། མཐར་རྫོགས་ཆེན་སྐོར་གྱི་ཆེད་ཞིབ་ལ་བརྟེན་ནས་སྤྱི་ལོ་1985་ལོ་མཐར་ཕྱིན་པ་དང་། ཁོང་ཉིད་ལོན་ཏོན་གཙུག་ལག་སློབ་ཆེན་ནས་འབུམ་རམས་པའི་བསླབ་གནས་བཞེས་མཁན་གྱི་བོད་པ་དང་པོ་དེ་རུ་གྱུར་ཡོད། རྫོགས་ཆེན་གྱི་དེབ་དེ་སྤྱི་ལོ་1988་ལོ་པར་དུ་བཏབ་ཡོད། དེ་ཡང་རྒྱན་འཛུགས་ཚན་རིག་ཉམས་ཞིབ་ཁང་གི་ལས་གནས་དེ་ལ་བརྟེན་ནས། ཁོང་རང་གི་རང་མོས་ཀྱིས་གང་འདོད་དུ་ཉམས་ཞིབ་བྱེད་པའི་ཆ་རྐྱེན་ཕུན་སུམ་ཚོགས་པ་ཞིག་འཛོམས་ཡོད་ཚུལ་ནི། ཁོང་རང་གིས་རང་རྣམ་དུ་གསུངས་ཡོད་པ་ཇི་བཞིན། ཁོང་གི་རབ་བྱུང་སྐབས་ཀྱི་མཆེད་གྲོགས་རྣམས་ཀྱིས་བཀའ་དང་དམ་ཚིག་བརྟན་དུ་སོང་བ་དང་། འདི་ནས་ཁོང་ཉིད་ནི་བོད་ཀྱི་ནང་པའི་བསྟན་པ་དང་། སྒོས་སུ་བོན་གྱི་ཆོས་ལུགས་བྱུང་རབས་སྐོར་ལ་སྤྲོ་སེམས་རབ་ཏུ་འདུག་ཅེས་པ་བཞིན། དེ་ལྟ་བུའི་འདུན་པ་དང་ཚོར་བ་དྲག་པོ་ཞིག་གིས་ཁོང་གི་མི་ཚེའི་ཉམས་ཞིབ་ཀྱི་ཐོག་མཐའ་བར་གསུམ་དུ་བརྒྱུད་ཡོད་ཚུལ་ཁོང་གི་གསུང་རྩོམ་ཁག་ལས་རྟོགས་སླའོ། ཁོང་གི་གེ་སར་སྒྲུང་དང་རྫོགས་ཆེན་སྐོར་གྱི་ཉམས་ཞིབ་སྐོར་གླེང་བ་ཇི་བཞིན། ཁོང་གི་བོན་གྱི་རྫོགས་ཆེན་སྐོར་གྱི་ཆེད་རྩོམ་དེ་དག་ནི་ཏུན་ཧོང་གཏེར་ཡིག་དང་བཀའ་ཤོག། ཡུལ་ལྷའི་དད་མོས་དང་རི་མོ་སོགས་བརྗོད་གཞི་སྣ་ཚོགས་ཤིག་གི་སྐོར་ཡིན་ཞིང་། ལྷག་པར་དུ་ཉི་ཧོང་གི་སྐད་བརྡ་རིག་པ་སྨྲ་བ་ན་ཀ་ནོ་ལགས་དང་མཉམ་འབྲེལ་ཏེ། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་ཀྱི་དགོན་པ་ཁག་དང་རིག་གཞུང་སྐོར་གྱི་ལས་གཞི་རླབས་པོ་ཆེ་ཞིག་ཀྱང་བསྒྲུབས་ཡོད་ཅིང་། ཁོང་ཉིད་རྒྱལ་དབང་ལྔ་པའི་སྐོར་ལ་ཐུགས་སྣང་ཤིན་ཏུ་ཆེ་ཞིང་། གོང་ས་ལྔ་པ་མཆོག་གི་གསང་སྔགས་རྙིང་མའི་ཆོ་ག་ཉམས་ལེན་དང་འབྲེལ་བའི་རྒྱལ་དབང་ལྔ་པའི་གསང་རྣམ་ཞེས་པ་ཞིག་ཕྱི་ལོ་1991་ལོ་པར་དུ་བཏབ་ཡོད། ཕྱི་ལོ་2014་ལོ་ཁོང་གི་ཆེས་གལ་ཆེ་བའི་ཆེད་དེབ་གོང་ས་ལྔ་པ་ཆེན་མོའི་རྣམ་ཐར་འཁྲུལ་བའི་རོལ་རྩེད་ཞེས་པ་ཞིག་འགྱུར་ཆེན་བྱས་པ་ཞིག་པར་དུ་བཏབ་ཡོད། གང་ལྟར་དུས་ཡུན་ཐུང་ངུ་ཞིག་གི་ནང་ལ་འདི་ལྟ་བུའི་དཔྱད་འབྲས་ཕུན་སུམ་ཚོགས་པའི་མཁས་པ་ཞིག་ལ་གདེང་འཇོག་བྱ་དགོས་ཚེ། དེ་ནི་ཤིན་ཏུ་བརྗོད་དཀའ་བ་ཞིག་ཡིན་པ་ནི་སྨོས་མ་དགོས་ལ། གོང་དུ་གནས་ཚུལ་དེ་དག་ལས་བསམ་གཏན་ལགས་ཕ་ཡུལ་ཤར་ཁོག་ནས་ཁ་བྲལ་ནས་མི་ལོ་30་གི་རྗེས་སུ་སྤྱི་ལོ་1985་ལོ་བོད་དུ་ཕེབས་སྐོར་དང་། དེ་བཞིན་དུ་འབྲུག་ཡུལ་དུ་མཛད་པའི་ཉམས་ཞིབ་ཀྱི་སྐོར་ནས་གླེང་མེད་ལ། ལྷག་པར་དུ་ང་རང་འདུས་པའི་གཞོན་སྐྱེས་རིག་གཞུང་སྨྲ་བ་རྣམས་ལ་བསམ་པ་རྣམ་དག་གི་གསོ་སྐྱོང་གནང་ཚུལ་སོགས་ཀྱང་འདིར་དྲངས་མེད། གང་ལྟར་མཇུག་མཐར་གཏམ་བཟང་ཞིག་གིས་ད་རེས་ངོ་སྤྲོད་མཇུག་བསྡུ་ཆོག་པར་ཞུ་ངེས་ཡིན། བསམ་གཏན་ལགས་ཀྱི་རང་རྣམ་གྱི་ཆེད་དེབ་དེ་ནི་ད་ལོ་ཐོན་ངེས་ཤིང་། བོད་ཡིག་གི་འགྱུར་མ་ཞིག་ཀྱང་མི་འགྱུར་བར་ཐོན་ངེས་རེད། རང་རྣམ་འདི་རུ་བསམ་གཏན་ལགས་ཀྱི་ཆེས་མཐའ་མའི་བརྩམས་ཆོས་དེ་ཉིད་ཡིན་སྲིད་པ་དང་། དེ་ནི་ཕུལ་དུ་བྱུང་བའི་རྒྱལ་སྤྱིའི་རིམ་པའི་མཁས་དབང་ཞིག་གི་རྣམ་པ་ཕུན་སུམ་ཚོགས་པའི་མི་ཚེའི་བརྒྱུད་རིམ་སྐོར་གྱི་གཏམ་རྒྱུད་རིང་མོ་ཞིག་ཀྱང་རེད། མཐར་ད་རེས་རིག་གཞུང་གི་ཚོགས་འདུ་འདི་ཉིད་མཇུག་ཕུན་སུམ་ཚོགས་པར་ཡོང་བའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཆ་སི་རམ་འབུལ་ནས། དེའི་རྗེས་ལ་དཔེ་དེབ་གསར་པ་དབུ་འབྱེད་མཛད་སྒོ། བོན་སྒོ་དཔྱད་རྩོམ་ཕྱོགས་བསྒྲིགས། དེབ་དེ་གཡུང་དྲུང་སྐལ་བཟང་ལགས། ཨ་ནི་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱི་གསུང་རྩོམ། ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། Book launch of new publications, collect article from Bongo Journal by Yungdrung Kalsang, collect works of scholar Peldhen Tsultrim by Adrong Rinchen Gyaltshen. ལགས་སོ། རིན་པོ་ཆེ་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་དུས་ཚོད་ཞེ་དྲག་མེད་ཙང་ཨ་ནི་ངས་མང་པོ་ཞུ་གི་མིན། ཨ་ནི་ད་རྩ་བའི་གི་ཆ་ནས་བོན་སྒོ་ཟེར་ཡ་དེ་ག་འདྲ་ཡིན་པ་དེ་ད་ངོ་སྤྲོད་ཞིབ་ཞུ་དགོས་ཀྱི་ཡོད་མ་རེད། འདི་ལ་ཕེབས་བསྡད་མཁན་ད་མཁས་དབང་ ལ་13་ཅིག་ནང་ལོགས་ནས་ཨ་ནི་ཕལ་ཆེར་དྲུག་བདུན་ཟེར་གི་བོང་གུ་ལ་དཔྱད་རྩོམ་ཁོ་རང་གནང་ཤག་དེ་ཡིན་དུས་སྐབས་སུ་ད་ཚང་མས་གི་བོང་གུ་ལ་ངོ་སྤྲོད་བྱེད་དགོས་ཡ་ཟེར་གི་ཡོད་མ་རེད། དེ་འདྲའི་དུས་སྐབས་སུ་ད་ད་ལན་ང་ཚོ་ག་རེ་བྱས་ཡིན་ཟེར་ལབ་པ་ཡིན་ན། ཨ་ནི་བོང་གུ་དཔྱད་རྩོམ་དེ་ད་ལྟ་བར་དུ་ནས་འདོན་ཐེངས་དང་པོ་ནས་30་ཐམ་པ་སླེབས་བསྡད་ཡོད། 30་ཐམ་པ་ནས་དང་པོ་ནས་20་ཐམ་པའི་གི་དཔྱད་རྩོམ་དེ་ཆ་ཚང་གི་ཕྱོགས་གཅིག་ཏུ་བསྒྲིགས། དུས་དེབ་མང་པོ་ཅིག་རྩ་ཆེའི་དུས་དེབ་མང་པོ་ཅིག་ད་འདོན་ཐེངས་དང་པོའི་སྒང་ནས་དེ་ནས་རྫོགས་ཟིན་ནས་ད་ཕར་ཡལ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་ད་མི་ཐོག་གོང་མ་ཚོ་གི་དཀའ་ལས་མང་པོ་ཅིག་བརྒྱབ་བྱས་ནས་ད་རྩོམ་སྒྲིག་ཐེངས་མ་དང་པོ་འདོན་མཁན་ད་མཁས་གྲུབ་ལགས་དེ་ལ་ཕེབས་འདུག་དེ་ག་ནང་བཞིན་གྱི་ལོ་མང་རིང་ལ་རྩོམ་སྒྲིག་འགན་འཁུར་མྱོང་མཁན་ཉི་མ་གྲགས་པ་རིན་པོ་ཆེ་ཕེབས་འདུག་དེ་ནས་ད་ག་ནང་བཞིན་གྱི་ད་འདི་ལ་རྩོམ་སྒྲིག་ཚོགས་མི་མང་པོ་ཡོད་རེད། མི་མང་པོ་ཅིག་གིས་དཀའ་ལས་རིམ་པ་བརྒྱབ་ནས་ད་ལྟ་བར་དུ་30་སླེབས་བསྡད་ཡོད་རེད། སླེབས་བསྡད་པ་དེ་ནི་ད་ད་ག་ནང་བཞིན་གྱི་རྩོམ་པ་པོ་མང་པོ་ཅིག་གིས་ནི་ལྗགས་རྩོམ་གནང་བཞག་པ་དེ་ཚོ་ཡང་ཅིག་ད་རྒྱལ་སྤྱིའི་གི་ཚད་ལྡན་གྱི་རྩོམ་དེ་འདྲ་མང་པོ་ཐོན་བསྡད་ཡོད་པ་དེ་ཚོ་ཚང་མ་ད་འཇིག་རྟེན་འདི་ནས་ཁ་བྲལ་བརླག་མ་སོང་བ་ཆེད་དུ་ནི་ང་རང་ཚོས་ཀྱི་ད་དེ་ལན་འདི་ལ་བོང་གུ་དཔྱད་རྩོམ་ཕྱོགས་བསྒྲིགས་ཟེར་ནས་དེ་ནི་གནས་ཚུལ་དང་སྙན་ངག་དེ་མ་དགོས་པ་བྱས་ནས་དཔྱད་རྩོམ་རང་ཕྱོགས་གཅིག་ཏུ་བསྒྲིགས་ནས་རྒྱལ་བ་སྨན་རི་བའི་ད་ཁྲི་འཛིན་རིན་པོ་ཆེ་34་པ་གི་དགོངས་པ་ནང་བཞིན་ད་ལན་གྱི་ད་སྒྲུབ་ཆེན་འདི་ལ་ནི་འགྲེམས་སྤེལ་བྱེད་ཡ་དེ་གོ་སྐབས་དེ་བྱུང་སོང་། ནི་དེ་ཡང་ད་མཁས་དབང་མང་པོ་ཅིག་གི་མཉམ་དུ་ཕེབས་ཏེ་འདི་གི་མདུན་ལ་ནི་རིན་པོ་ཆེ་གི་ད་ཞལ་མཇལ་བྱེད་ཡ་གི་ད་སྐལ་པ་བཟང་པོ་བྱུང་སོང་། དེ་འདྲ་ཡིན་དུས་འདི་དང་འབྲེལ་ཡོད་ཀྱི་དེ་ནི་ཐོག་མཐའ་བར་གསུམ་གྱི་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ནི་རིན་པོ་ཆེ་གི་དེ་ནི་ཞལ་མཇལ་ཅིག་གནང་གི་རེད། དེ་རྗེས་ནས་ངའི་རོགས་པ་ཚོགས་མི་ཁ་ཤས་ཅིག་མ་གཏོགས་མེད། ནི་ཁོང་རྣམ་པ་ཚོ་ཡར་ཕེབས་རོགས་གནང་། ནི་ཁོང་ཚོ་གི་མགུར་དར་ཅིག་བཞེས་ཀྱི་རེད། རིན་པོ་ཆེ་མདུན་ནས་ཏོག་ཙམ་ལྕོགས་གྲུབ་པ་ཡིན། ཐུགས་རྗེ་ཆེ་གནང་། ནི་ག་ཟེ་ད་ལྟ་དེ་ད་འདི་ལ་ཕེབས་བསྡད་མཁན་གྱི་རྣམ་པ། ཚོགས་འདུའི་གཏམ་བཤད་གནང་མཁན་རྣམ་པ་ལ་ངས་དེབ་ཚར་རེ་འབུལ་གྱི་ཡིན། དེ་ད་ག་རེ་ཟེར་ན་ཆ་རྐྱེན་མེད་པ་མ་རེད། ཡང་དཔྱད་རྩོམ་གནང་ཡག་གི་ཆ་རྐྱེན་ཅིག་དེའི་སྒང་ནས་ད་ཞུ་གི་ཡིན། ད་ལན་གཅིག་བྱས་ན་ད་ལན་ང་ཚོ་གི་ཚོགས་འདུ་དེ་དཔྱད་རྩོམ་དེ་ང་ཚོ་བོང་གུ་རྩོམ་སྒྲིག་ཚོགས་པ་ལ་གནང་ཐུབ་ན་དཔེ་ཡག་པོ་འདུག་དེའི་ཐོག་ནས་ནི་འབུལ་གི་ཡིན། ནི་གཞན་དག་ལྷན་རྒྱས་ཚོ་ཚང་མ་གི་མི་སྒེར་འོག་ལ་སྣེ་ལེན་ཐོ་འགོད་ལ་ནི་གཞན་དག་ཚོ་གི་དེ་ནི་ག་རེ་ཟེར་ན་བླུ་ཉོ་བྱེད་ཡ་ཡོད། ད་ད་ལན་ཚོགས་བསགས་སྒྲིབ་སྦྱོང་གི་གོ་སྐབས་ཡིན་དུས་སྐབས་སུ་ནི་ང་ཚོ་གི་གོང་ཆུང་ཆུང་གི་སྒོར་མོ་2000་གི་དེབ་གསུམ་དེ་ནི་སྒོར་མོ་600་ལ་བྱས་ནས་ཕུལ་གི་ཡོད། ནི་རྣམ་པ་ཚོ་གཟིགས་རོགས་གནང་ཟེར་བ་དུ་ཞེས་ཐུགས་རྗེ་གནང་། ཐོག་མར་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་གི་ཚོགས་མགོན་དུ་བཀའ་དྲིན་ཆིབས་བསྒྱུར་སྐྱོང་མཁན་ཨ་ནི་ཞལ་དཀར་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་སྨན་རི་བ་མཆོག་དབུས་པའི་ཨ་ནི་དེ་རིང་འདིར་མཁས་དབང་རྣམ་པ་རེད། ད་ག་ནང་བཞིན་གྱི་དགེ་འདུན་རེད། ད་ག་ནང་བཞིན་གྱི་སློབ་ཕྲུག་རེད། གང་ལྟར་མང་པོ་ཅིག་ཕེབས་ཤག་ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ་བྱས་ནས་ངས་འདིར་མང་པོ་གང་ཞུ་ཡ་མེད། ད་ལྟ་དུས་ཚོད་ཀྱི་དཀའ་ངལ་ཡོད་དུས། དེ་རིང་འདི་ངས་ངོ་སྤྲོད་ཞུ་ཡ་དེ་ད་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱི་གསུང་འབུམ་ད་ལྟ་དེ་སྒོ་འབྱེད་ཞུ་གི་ཡོད། ཨ་ནི་འདི་ད་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཟེར་དུས་ཕལ་ཆེར་རྣམ་པ་ཚོ་ཏན་ཏན་འདི་ནང་ལ་ཕེབས་བསྡད་མཁན་མང་ཆེ་བ་ཡོད་མ་རེད་བསམ་གྱི་འདུག་མཁས་དབང་དཔལ་ལྡན་ཚུལ་ཁྲིམས་འདྲ་བོ་ཡིན་ན་ད་ཅིག་ང་ཚོ་བོད་པ་གཅིག་པུའི་གི་ནང་ལ་ཅིག་མཚན་སྙན་ཡོད་པ་མ་ཡིན་པ་རྒྱལ་ཕྱི་ནང་གི་དངོས་གནས་མཁས་པའི་གི་མཚན་སྙན་གྲགས་བསྡད་མཁན། མཁས་པ་མང་པོ་ཅིག་གི་གདེང་འཇོག་ཡོད་མཁན། ད་ག་ནང་བཞིན་གྱི་ཁོང་གི་གསུང་འབུམ་འདྲ་བོ་ཡིན་ན་དངོས་གནས་ཅིག་ཕུན་སུམ་ཚོགས་པ་ཟེར་ཡ་དེ་དངོས་གནས་ཚང་བསྡད་ཀྱོག་འདྲ་བོ་གནས་སྟངས་ཆགས་བསྡད་ཀྱོག་རེད། ང་ཚོ་གཡུང་དྲུང་བོན་གྱི་བསྟན་པའི་གི་བྱུང་རབས་ལོ་རྒྱུས་དངོས་གནས་ཅིག་མ་རྩ་འདྲ་བོ་ཆགས་བསྡད་ཀྱོག་གི་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་བན་དེ་གི་ཡིན་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བསྟན་པའི་གི་བྱུང་རབས་དེ་འདྲ་ཅིག་བརྩམས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྣམ་ཐར་རེད། སྙན་ངག་རེད། ལོ་རྒྱུས་རེད། ད་ག་ནང་བཞིན་གྱི་རྩིས་ལ་སོགས་པ་ཨ་ནི་དེ་འདྲ་ཅིག་ཁོང་གིས་མང་པོ་ཅིག་བརྩམས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་ད་ལྟ་བར་དུ་ཅིག་པར་སྐྲུན་བྱེད་མ་ཐུབ་པ་བོར་བརླག་ཕྱིན་པ་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་ཚོ་དེ་རིང་འདི་དེབ་དྲུག་དེ་འདྲ་ཅིག་ཨ་ནི་པར་སྐྲུན་བྱེད་ཐུབ་ཡོད། ཨ་ནི་ཞུ་ཐུབ་ཡོད། དེ་མ་ཡིན་པའི་གི་ཅིག་ཡང་ཅིག་ད་མཛད་པ་པོ་གི་ཐོག་ལ་ཅིག་དཀའ་ངལ་མང་པོ་ཅིག་གི་ཁ་གསལ་མེད་ཀྱོག་དེ་འདྲའི་གི་པར་སྐྲུན་དེབ་ཁ་ཤས་ཞུ་ཐུབ་མ་སོང་། བྱས་ཙང་གང་ལྟར་ ཁོང་གི་ཅིག་གསུང་འབུམ་དེ་དངོས་གནས་ཁོང་ལྟ་བུ་ཆ་མཚོན་པ་ཡིན་ན་ད་1903་ལ་འཁྲུངས་པ་དང་ཨ་ནི་1972་ལོ་དགོངས་པ་རྫོགས་པ་གི་དེ་འདྲའི་གི་ཅིག་དུས་ཚོད་དེ་འདྲའི་གི་ནང་ལོགས་ལ་ཅིག་ང་ཚོ་ད་སྤྱི་བཏང་ནམ་རྒྱུན་ང་ཚོ་ཅིག་ཆོས་ལུགས་ཀྱི་བར་ཐག་ལ་ཡིན་ན་གང་ལྟར་ཅིག་རིས་མེད་དང་དག་སྣང་དང་མཐུན་ལམ་དང་དེ་འདྲའི་མང་པོ་ཅིག་གསུང་གི་ཡོད་རེད་དེ། ཁོང་ལྟ་བུ་ཡིན་ན་དངོས་གནས་དུས་ཚོད་གཉན་འཕྲང་ཆེ་བའི་སྐབས་སུ་དེ་འདྲའི་གི་ཅིག་ས་དགེ་བཀའ་རྙིང་བང་དུ་བཅས་པ་རིས་སུ་མ་ཆད་པའི་གི་དངོས་གནས་བསྟན་པའི་གི་བྱུང་རབས་ཟབ་ཞིང་རྒྱས་པ་དེ་འདྲའི་གི་གནང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཁོང་གི་གསུང་འབུམ་དེ་ངོ་སྤྲོད་ཞུ་གི་ཞུ་བ་དེ་འདྲའི་ཅིག་ཡིན། དེ་མང་པོ་གི་ཞུ་གི་མིན། ཨ་ནི་ད་ལྟ་དེ་དབུ་འབྱེད་དེ་དཔལ་རྒྱལ་བ་སྨན་རི་བ་མཆོག་གིས་ཨ་ནི་དབུ་འབྱེད་གནང་རོགས་གྱིས་ཞུ་བ། དེའི་རྗེས་སུ་ཨ་ནི་ད་ལྟ་ད་དེ་རིང་གི་འདིའི་གི་གསུང་འབུམ་གི་རོགས་པ་གནང་མཁན་ཟེར་ན་མི་འདུག་ཨ་ནི་ཚང་མ་ད་ལྟ་ཁོང་རྣམ་པ་ཁ་ཤས་ཅིག་འདིར་ཕེབས་བསྡད་ཡོད། ཨ་ནི་ཁོང་རྣམ་པ་དེའི་རྗེས་སུ་ད་ལྟ་ངས་འདི་རིང་པ་མཚན་འབོད་གི་ཡིན། ཨ་ནི་རྣམ་པ་ཚོ་གིས་དེའི་རྗེས་སུ་དབུ་འབྱེད་བྱས་ཚར་བའི་རྗེས་སུ་ཨ་ནི་རྒྱལ་བ་སྨན་རི་བའི་གི་སྐུ་མདུན་ནས་ཨ་ནི་མགུར་དར་དང་ཨ་ནི་གསུང་འབུམ་དེ་བཞེས་རོགས་གྱིས། རྩ་བའི་གི་ད་འདིའི་གི་གསུང་འབུམ་འདྲ་བ་ཡིན་ན་ང་ཚོ་གི་འདི་ཅིག་ཚོགས་པ་ཁག་ཡིན་ན་འདྲ་དཔེ་མཛོད་ཁག་ཡིན་ན་དེ་ཚོ་གང་མང་མང་ཅིག་ཨ་ནི་འགྲེམས་སྤེལ་བྱེད་ཡག་གི་ཨ་ནི་བསམ་བློའི་ནང་དེ་ཡིན། དེ་ཡིན་དུས་དེ་ཚོ་ཚང་མ་ལ་རིན་མེད་ཐོག་ལ་ཨ་ནི་འབུལ་གི་ཡིན། ཨ་ནི་རྣམ་པ་ཚོ་གི་སུ་འདྲ་ཅིག་གི་ཚོགས་པ་རེད། ད་ག་ནང་བཞིན་དཔེ་མཛོད་རེད། སུ་འདྲ་ཅིག་ན་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གྱིས། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་རྗེས་ད་ལྟ་དགེ་བཤེས་གཙུག་ཕུད་འཇིགས་མེད་རེད། ཨ་ནི་དགེ་བཤེས་ནམ་མཁའ་རྒྱལ་མཚན་རེད། ད་ག་ནང་བཞིན་གི་ཁྲི་སྐལ་བཟང་ཉི་མ་རེད། ཨ་ནི་ར་ཤི་གཡུང་དྲུང་ཉི་མ་ཁོང་རྣམ་པ་རྗེས་སུ་ཨ་ནི་སྨན་རི་བའི་སྐུ་མདུན་ནས་ཨ་ནི་དེ་བཞེས་རོགས་གྱིས། ཨ་ནི་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་དང་མཉམ་དུ་ང་ཚོའི་སྔོན་འགྲོའི་མཛད་སྒོ་ཡོངས་སུ་མཇུག་གྲུབ་པ་ཡིན། དེ་ནས་ང་ཚོའི་བགྲོ་གླེང་གི་ལས་རིམ་དང་པོ་དེ་ཆུ་ཚོད་11་སྒང་ལ་འགོ་ཚུགས་ཡིན། དེ་རྣམ་པ་ཚོ་ཕེབས་རོགས་གནང་། With it, we end the opening ceremony and we will start our first session at 11 a.m.